ཨོ་ཡ་ད་ཁ་སང་། རུ་རེ་འདེད་ངེས་ཀྱི་ཤུ་མ་དེ། མྱོང་བ་ལ་རེ་མྱོང་དང་གཞན་མྱོང་གཉིས་སུ་བཀར་ནས་གཞན་མྱོང་རིག་པའི་བཀར་སྟངས་དེ། ད་ཁ་སང་བོ་དེ་གི་ཁྲིད་དུ་བྱས་ཏེ་བཤད་དེ་ཡིན་པ། ཁ་སང་ངས་ཕལ་ཆེར་གཅིག་ནོར་བསྡད་ཡོད་ས་རེད། ཨ་ནི། འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ། ལྷ་དབང་རྒྱ་གར་གྱི་པཎ་ཆེན་ལྷ་དབང་བློ་དང་། དེ་ལ་བརྟེན་ནས་བོད་ཀྱི་ཊཱིཀ་ཆེན་མང་པོ་ཞིག་རྣམ་འགྲེལ་འགྲེལ་བཤད་ཊཱིཀ་ཆེན་མང་པོ་ཞིག་རྣམ་འགྲེལ་རང་ལུགས་ལ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ་བཀག་པ་རེད་ཟེར། ངས་ཁ་སང་ཕལ་ཆེར་དེ་འདྲ་ནང་བཞིན་བཤད་སོང་དྲན་སོང་། ད་དེ་ཏོག་ཙམ་ནོར་བསྡད་རེད། ལྷ་དབང་བློ་གི་རྣམ་འགྲེལ་ལེའུ་གསུམ་པའི་འགྲེལ་བཤད་ནང་ལོགས་ལ་འཇུག་པ་གཉིས་པའི་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་དེ་རྣམ་འགྲེལ་རང་ལུགས་ལ་བཀག་པ་དེ་མ་རེད། ཡིན་ན་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ངས་ཁ་སང་དེ་བརྟག་བྱས་ཏེ་བཤད་ཡོད་རེད། དེ་འདྲ་ཡིན་ན་བཤད་ཚར་དང་། དེ་བཤད་སྟངས་ནི་ཏོག་ཙམ་ནོར་བསྡད། ལྷ་དབང་བློ་ཡི་གི་རྣམ་འགྲེལ་འགྲེལ་བཤད་ནང་ག་རེ་གསུངས་པ་རེད་ཟེར་ན། མཐོང་ཐོབ་གཉིས་པོ་དེ། མཐོང་ཐོབ་གཉིས་པོ་དེ་རིམ་གྱིས་འབྱུང་ཡང་འཇུག་པ་གཉིས་པའི་དབང་གིས་ཅིག་ཅར་དུ་ཤེས་སྙམ་དུ་ནི་བླུན་པོ་རྣམས་ལ་ནི་ཞེན་པ་དེ་ཤེས་ཀྱི་རེད་ཟེར་ཡི་དེ་འགྲིག་གི་མ་རེད་ཟེར་ལ། རེད་པ། མཐོང་བ་མངོན་སུམ་དང་དཔེར་ན་སྔོ་འཛིན་མངོན་སུམ་གྱིས་སྔོན་པོ་མཐོང་། རེད་པ། ཨ་ནི་དེ་ལ་བརྟེན་ནས་འདི་སྔོན་པོའོ་ཟེར་ནས་དེ་སྔོ་འཛིན་རྟོག་པ་ཞིག་མཐོང་ཐོབ་གཉིས་ཟེར་དེ་ཟེར་བ་ནི་སྔོ་འཛིན་དབང་ཤེས་དང་སྔོ་འཛིན་རྟོག་པ། སྔོ་འཛིན་དབང་ཤེས་དང་སྔོ་འཛིན་རྟོག་པ་གཉིས་པོ་དེ་ཨ་ནི་ཕྱི་རོལ་རིག་པ་ཅན་པའི་གི་མཐོང་ཐོབ་གཉིས་གཅིག་ཡིན་བསམ་ནས་རེད་པ། མཐོང་ཐོབ་གཉིས་གཅིག་ཡིན་བསམ་པའི་གི་དེ་ནི་ཁོ་ཚོ་ལོག་རྟོག་ཡོད་དེ། དེ་པ་དེ་ཕྱི་རོལ་དེ་ཁོ་ནི་མཐོང་བ་མངོན་སུམ་དང་ཨ་ནི་རྟོག་པ་གཉིས་པོ་དེ་གཅིག་མ་རེད་ཟེར་ནས་དེ་བཀག་དེ་ག་ཡ་དེ་རེད་པ། དེ་ཁོ་ཚོ་གཉིས་དེ་གཅིག་དེ་གཞན་གྱི་དོན་ལ་མཐོང་བ་མངོན་སུམ་དང་ཨ་ནི་སྔོ་འཛིན་རྟོག་པ་གཉིས་པོ་དེ། དོན་ལ་རིམ་གྱིས་ཤེས་ཀྱི་རེད་དེ། ཁོང་གཉིས་འཇུག་པ་གཉིས་པའི་དབང་གིས་ཅིག་ཅར་དུ་ཨ་ནི་ག་རེ་ཡོང་རིག་པ་ཅན་པའི་གི་ཞེན་པ་རེད་ཟེར། རིག་པ་ཅན་པའི་མཐོང་ཐོབ་གཉིས་དེ་གཅིག་རེད་བསམ་གྱི་ཡོད་རེད་ཟེར། རེད་པ། བསམ་ཚུལ་གཅིག་རེད་ཟེར་ཏེ། གཅིག་རེད་བསམ་པ་རེད། དེ་ལ་མཐོང་ཐོབ་གཉིས་གཅིག་མ་རེད། མཐོང་ཐོབ་གཉིས་རིམ་གྱིས་འབྱུང་རེད་ཟེར། ཡིན་ན་འཇུག་པ་གཉིས་པའི་དབང་གིས་ཅིག་ཅར་རེད་བསམ་པ་རེད་ཟེར། དེ་འདྲའི་ཟེར་རིག་པ་ཅན་པོ་ལན་བརྒྱབ་པ་དེ་རྣམ་འགྲེལ་རང་ལུགས་མ་ལས་ཟེར་ལ། དེ་ལྷ་དབང་བློས། རྒྱུ་མཚན་ཅི་རེད་ཟེར་ན། དེ་འདྲའི་ཟེར་ལབ་གི་ཡིན་ན་མཐོང་ཐོབ་གཉིས་ཅི་བཤད་ཚར། ངས་ཡིན་ན་ཚུར་ལ། རིམ་གྱིས་འབྱུང་གི་རེད་ཟེར་ལབ་གི་རེད་པ། མཐོང་ཐོབ་གཉིས་རིམ་གྱིས་འབྱུང་གི་རེད་དེ། འཇུག་པ་གཉིས་པའི་དབང་གིས་ཅིག་ཅར་དུ་ནི་ག་རེ་གཅིག་རེད་བསམ་ཚུལ་དེ་ཤེས་རེད་ཟེར་ལན་རྒྱག་གི་ཡོད་ཙང་། ཨ་ནི་རྣམ་འགྲེལ་རང་གི་ལུགས་ལ་ཅི་ཟེར་གི། མཐོང་ཐོབ་གཉིས་པོ་དེ་ནི་རིམ་གྱིས་འབྱུང་གི་རེད་ཟེར་ལབ་གི་རེད་པ། འོ་བྱས་ཙང་ང་དེ་བཀག་པ་རེད། ལྷ་དབང་བློ་ཡི་གི་རྣམ་འགྲེལ་ནང་བཀག་ཡ་དེ། མཐོང་ཐོབ་གཉིས་རིམ་གྱིས་འབྱུང་ཡང་འཇུག་པ་གཉིས་པའི་ཅིག་ཅར་དུ་ནི། འཇུག་པ་གཉིས་པའི་གཅིག་རེད་བསམ་པ་རེད་ཟེར་གི་དེ་བཀག་པ་རེད། གང་ཡིན་ཟེར་མཐོང་ཐོབ་གཉིས་རིམ་གྱིས་འབྱུང་ཟེར་འགྲོ་གི་མ་རེད། རྣམ་འགྲེལ་རང་གི་ལུགས་ལ་མཐོང་ཐོབ་གཉིས་གཅིག་རེད། ཅིག་ཅར་དུ་ཤེས་ཀྱི་རེད། རྣམ་ཤེས་རིག་མི་ཐུབ་ཅིག་ཅར་དུ་ཤེས་ཀྱི་ཡོད་རེད། མཐོང་བ་མངོན་སུམ་དང་རྟོག་པ་གཉིས་དེ་རྣམ་ཤེས་རིག་མི་ཐུབ་ར། དེ་རྣམ་ཤེས་རིག་མི་ཐུབ་ཡིན་ཙང་རྣམ་འགྲེལ་རང་གི་ལུགས་ལ་རྣམ་ཤེས་རིག་མི་ཐུབ་ཅིག་ཅར་དུ་ཤེས་ཀྱི་རེད། ཅིག་ཅར་ཤེས་ཀྱི་ཡོད་ཙང་མཐོང་ཐོབ་གཉིས་དེ་ཅིག་ཅར་ཤེས་ཀྱི་ཡོད་རེད། ཅིག་ཅར་ཤེས་ཀྱི་ཡོད་ཙང་ཁོ་གཉིས་རིམ་གྱིས་འབྱུང་ཡང་འཇུག་པ་གཉིས་པའི་དབང་གིས་གཅིག་རེད་བསམ་ཚུལ་ཤེས་རེད་ཟེར་ལན་རྒྱག་ན་འགྲིག་གི་མ་རེད་ཟེར། ལྷ་དབང་བློ་ཡིས་དེ་གསུངས་པ་རེད། མ་གཏོགས་ལྷ་དབང་བློ་གིས་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་རེད་ཟེར་བཀག་གི་ཡོད་མ་རེད། འཇུག་པ་གཉིས་པ་དེ་ཅི་བཀག་རེད་ཟེར། མཐོང་ཐོབ་གཉིས་རིམ་གྱིས་འབྱུང་ཡང་འཇུག་པ་གཉིས་པའི་དབང་གིས་གཅིག་རེད་བསམ་གི་རེད་ཟེར། རིག་པ་ཅན་པས་བསམ་གི་རེད་ཟེར་དེ་ལན་རྒྱག་ན་འགྲིག་གི་མ་རེད་ཟེར་བཀག་པ་རེད་ལྷ་དབང་བློས། དེ་བཀག་བཞག་ཡོད་ཙང་ཨ་ནི་བོད་ཀྱི་ཊཱིཀ་ཆེན་མང་པོ་ཞིག་དེ་ལྷ་དབང་བློ་གིས་ཅི་བཀག་གི་ཟེར། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་ཁར་རྒྱུ་བཀག་བཞག་བསམ་རེད་དེ་ལྷ་དབང་བློས། ལྷ་དབང་བློའི་གཞུང་དེ་གི་དེ་ནི། འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་བའི་རྒྱུ་ཡིན་པ་ལྷ་དབང་བློའི་གཞུང་དེ་གི་བཀག་འདུག་བསམ་རེད། བོད་ཀྱི་ཊཱིཀ་ཆེན་ཁག་ཅིག་རེད་བ། དེ་འཁྲུལ་གཞི་དེ་ཟིན་འདུག་ཨ། འོ་དེ་ད་དེ་ངས་གསལ་བཤད་མ་བཟོ་ན་ཡང་ཁ་ནོར་ཐེབས་ས་རེད། ད་ངས་ཁ་ཚུགས་ཁོ་གཉིས་འཇུག་པ་གཉིས་པ་ཅིག་ཅར་དུ་འཁྲུལ་བའི་རྒྱུ་ལྷ་དབང་བློས་བཀག་རེད་ཟེར་ཕལ་ཆེར་ངས་བཤད་ཡས་དྲན་སོང་། དེ་ངས་ལ་ལྷ་དབང་བློས་བཀག་ཡོད་མ་རེད་དེ། བཀག་ཡ་ཅིག་བཀག་ཡོད་རེད་ཟེར། འཇུག་པ་གཉིས་པ་དེ་མཐོང་ཐོབ་གཉིས་རིམ་གྱིས་འབྱུང་བའི་གཅིག་ཏུ་བསམ་ཚུལ་ཤེས་ཀྱི་རེད་ཟེར་ཡ་དེ་བཀག་པ་རེད། དེ་བཀག་ཚེ་ཅི་རེད། མཐོང་རྟོག་གཉིས་རིམ་གྱིས་འབྱུང་བ་མ་རེད། མཐོང་རྟོག་གཉིས་ཅིག་ཅར་སྐྱེ་རེད། རིགས་མི་མཐུན་སྣང་ཞེན་ཅིག་ཅར་སྐྱེ། ལྷ་དབང་བློའི་གཞུང་ནི་དེ་ཡོད། དེ་ལ་བརྟེན་ནས་བོད་ཀྱི་དྲི་ཅན་མང་པོ་ཞིག་གིས་ཨ་ནི་ལྷ་དབང་བློ་གིས་ཨ་ནི་འཇུག་པ་གཉིས་པ་ཅིག་ཅར་འཁྲུལ་པའི་རྒྱུ་བཀག་བཞག་དེ་ཡིན་ཙང་རྣམ་འགྲེལ་རང་གིས་ཀྱང་འཇུག་པ་གཉིས་པ་དེ་ཅིག་ཅར་དུ་འཁྲུལ་པའི་རྒྱུ་བཀག་བཞག་ཟེར། དེ་ནི་བོད་ཀྱི་དྲི་ཅན་ལ་དེ་བཤད་སྲོལ་ཡོད་རེད་བ། དེ་འདྲའི་བཤད་སྲོལ་ཡོད་ཙང་ཨ་ནི། རྗེ་རིན་པོ་ཆེས་འཇུག་པ་གཉིས་པ་ཅིག་ཅར་དུ་འཁྲུལ་པའི་རྒྱུ་རྣམ་འགྲེལ་རང་འགྲེལ་ལ་བཀག་བཞག་ཟེར་དེ་ཡ་དེ་སྔོན་གྱི་བཤད་སྲོལ་ཅིག་ཡོད་ཙང་དེ་དཔྱད་གཞི་མཛད་རེད་བ། རྗེ་བླ་མས་དེ་རེད། ད་ཕྱི་ཐུབ་དེའི་སྐོར་ལ་བཤད་ཚར་བ་བཤད་ཚར་བ། དེ་ད་ལྟ་དེ་གསལ་བཤད་འདྲ་བོ་ཅིག་རེད། ད་དེ་ལས་འཕྲོས་ཏེ་ད་ང་ཚོ་རྣམ་ཤེས་རིགས་མཐུན་དང་རིགས་མི་མཐུན་ཟེར་སྐད་ཆ་དེ་རེད། ཨ་ནི་རྣམ་ཤེས་རིགས་མཐུན་ཟེར་ག་འདྲ་ཞིག་བཞག་དགོས་ཀྱི་རེད། ད་རྣམ་འགྲེལ་རང་གི་རིང་ལ། རྣམ་ཤེས་རིགས་མི་མཐུན་ཅིག་ཅར་སྐྱེ་གི་ཡོད་རེད། རྣམ་ཤེས་རིགས་མཐུན་ག་རེ་ཅིག་ཅར་སྐྱེ་བ་ཡོད་མ་རེད་གསུངས་པ་རེད། ད་རྣམ་ཤེས་རིགས་མཐུན་གྱི་རིགས་མཐུན་མི་མཐུན་གྱི་ཨ་ནི་དོན་དག་ཅི་རེད་ཟེར་ན། ད་དེའི་ཐད་ལ། རྣམ་ཤེས་རིགས་མཐུན་རིགས་མི་མཐུན་ཟེར་དེ་བཞིན་དེ་ལ། ངོས་འཛིན་བཟོ་སྟངས་འདྲ་མི་འདྲ་བྱུང་བ་རེད་ད། ད་ལྟ་བར་དུ་རྣམ་ཤེས་རིགས་མཐུན་གྱི་ངོས་འཛིན་དེ། གཅིག་གྱུར་ཞིག་བྱུང་ཡོད་མ་རེད། ཡིན་ན། རྒྱལ་སྲས་རྗེ་གི་ཐར་ལམ་གསལ་བྱེད་ལེའུ་གསུམ་པའི་ནང་ལ་རྣམ་ཤེས་རིགས་མཐུན་གྱི་ངོས་འཛིན་ཞིག་གནང་རེད། རྣམ་ཤེས་རིགས་མཐུན་ཟེར་དེ་ཡ་དེ། བདག་རྐྱེན་དབང་པོ་རིགས་མཐུན་པར་བརྩི་དགོས་རེད་གསུངས་པ་རེད། རྣམ་ཤེས་དྲུག་གི་ཟླས་ཕྱེ་བའི་བདག་རྐྱེན་དབང་པོ་རིགས་མཐུན་དེ་ལ་རྣམ་ཤེས་རིགས་མཐུན་ཟེར་བརྩི་དགོས་རེད་གསུངས་པ་རེད། རྣམ་ཤེས་རིགས་མཐུན་དེ་ལ་ཡིན་གཅིག་མིན་གཅིག་དམིགས་རྣམ་རིགས་མཐུན་དགོས་མ་རེད་གསུངས་པ་རེད། དཔེར་ན། སྔོན་པོ་དབང་པོ་སྙོམས་པའི་བློ་དང་ཨ་ནི་ག་རེ་ཡིན་གོ། སྔོ་འཛིན་དབང་པོ་སྙོམས་པའི་བློ་དེ། སྔོན་པོ་དབང་པོ་སྙོམས་པའི་བློ་དང་སྔོ་འཛིན་དབང་པོ་སྙོམས་པའི་བློ་གཉིས་པོ་དེ། ཨ་ནི་ཅིག་ཅར་དུ་སྐྱེས་སོང་ན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་ཐལ་བ་གཏོང་རེད་བ། སྔོན་པོ་དབང་པོ་སྙོམས་པའི་བློ་དང་སྔོ་འཛིན་དབང་པོ་སྙོམས་པའི་བློ་གཉིས་པོ་དེ་དམིགས་རྣམ་རིགས་མཐུན་མ་རེད་བ། གཅིག་གིས་སྔོན་པོ་དབང་པོ་བསམ་ཤེས་ཀྱི། གཅིག་གིས་སྔོ་འཛིན་དབང་པོ་བསམ་ཤེས་ཀྱི། ཁྱེད་གཉིས་གཟུགས་དང་གཅིག་པ་རེད་མི་འདུག་བ། ཡིན་ན་ཁོ་གཉིས་ཅིག་ཅར་སླེབས་ན། རྣམ་ཤེས་རིགས་མཐུན་ཅིག་ཅར་དུ་ཐལ་བ་སྤོང་རེད་བ། ད་ཁྱེད་གཉིས་རྣམ་ཤེས་རིགས་མཐུན་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་ནས། བདག་རྐྱེན་དབང་པོ་ཡིད་དབང་ལ་བརྟེན་ནས་རིགས་མཐུན་ཡིན་ཙང་རྣམ་ཤེས་རིགས་མཐུན་རེད་ཟེར་ནས། རྒྱལ་སྲས་རྗེ་གིས་ནི་ཐར་ལམ་གསལ་བྱེད་ལེའུ་གསུམ་པའི་ནང་ལ་རྣམ་ཤེས་རིགས་མཐུན་དེ་བདག་རྐྱེན་དབང་པོ་རིགས་མཐུན་ལ་ངོས་འཛིན་གནང་བ་རེད། རིགས་གཅིག་གིས་རྣམ་ཤེས་རིགས་མཐུན་དེ། དམིགས་པ་རིགས་མཐུན་དང་འཛིན་སྟངས་འགལ་བ་ཡི་རྣམ་ཤེས་ལ་ཨ་ནི་རྣམ་ཤེས་རིགས་མཐུན་ཟེར་ནས་ངོས་འཛིན་བཟོ་མཁན་ཡོད་རེད། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་འགལ་བ་དེ་རྣམ་ཤེས་རིགས་མཐུན་རེད་ཟེར། རེད་བ། དེ་རྣམ་ཤེས་རིགས་མཐུན་ངོས་འཛིན་བཟོ་ན་གོ་རྒྱུ་ཞིག་རང་ཡོད་མ་རེད། དམིགས་པ་རིགས་མཐུན་པས་ཨ་ནི་རིགས་མཐུན་བརྩི་མི་ཐུབ་ད། དཔེར་ན་སྔོན་པོ་ལ་དམིགས་པ་གཅིག་པ་ཡིན་ན། སྔོན་པོ་ལ་དམིགས་པ། སྔོ་འཛིན་མིག་ཤེས་སྔོན་པོ་ལ་དམིགས་རེད་བ། སྔོན་པོ་དབང་སྙོམས་པའི་བློ་དེ་སྔོན་པོ་ལ་དམིགས་རེད་བ། དེ་སྔོ་འཛིན་དབང་ཤེས་དང་སྔོ་འཛིན་རྟོག་པ་གཉིས་པོ་དེ་ཡང་སྔོན་པོ་ལ་དམིགས་པ་གཅིག་པ་རེད་ག། དེ་ཁྱེད་གཉིས་དམིགས་པ་རིགས་མཐུན་ད། ན་ཁྱེད་གཉིས་ད་དམིགས་པ་རིགས་མཐུན་ཙམ་ཞིག་རྣམ་ཤེས་རིགས་མཐུན་བརྩི་གི་མ་རེད། ད་ཅི་ཟེར་གི་རེད། དམིགས་པ་རིགས་མཐུན་འཛིན་སྟངས་འགལ་ངེས། དཔེར་ན་གཅིག་གིས་སྒྲ་རྟག་པ་འཛིན། གཅིག་གིས་སྒྲ་མི་རྟག་པ་འཛིན་ཞིང་འཛིན་སྟངས་འགལ་ཚར་རེད་བ། བྱས་ཙང་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་གཉིས་ཀ་འགྲོ་ངེས་ཀྱི་རྣམ་ཤེས་དེ་ལ་རྣམ་ཤེས་རིགས་མཐུན་ཟེར་གི་རེད་ཟེར་ངེས་ཀྱི་ཡོད་རེད། ཡིན་ན་དེ་ལ་བསམ་བློ་བཏང་ན་གོ་རྒྱུ་ཞིག་རང་ཡོད་མ་རེད། ག་རེ་ཟེར་ན་ད་དམིགས་པ་རིགས་མཐུན་པས་རིགས་མཐུན་བརྩི་མི་ཐུབ་ད། ད་རིགས་མཐུན་བརྩི་ཡས་དེ་འཛིན་སྟངས་འགལ་བ་ལ་བརྩི་དགོས་ཡོད་རེད། འཛིན་སྟངས་འགལ་བ་དེ་རིགས་མི་མཐུན་པའི་སྐད་ཆ་བཤད་ན་ཡག་པོ་ཡོད་རེད་མ་གཏོགས། དེ་མཐུན་པའི་གི་ཁོ་གཉིས་རིགས་མཐུན་དེ་འཛིན་སྟངས་འགལ་བའི་བཤད་སོང་གོ་རྒྱུ་ཅི་མི་འགལ། དེ་རྣམ་ཤེས་རིགས་མཐུན་གྱི་གོ་དོན་བཞག་ན་གོ་རྒྱུ་ཅི་ཡོད་མ་རེད། ད་རྣམ་ཤེས་རིགས་མཐུན་ཟེར་ཡས་དེ། དམིགས་པ་དང་འཛིན་སྟངས་གཉིས་རིགས་མཐུན་པ་ལ་རྣམ་ཤེས་རིགས་མཐུན་བཞག་དགོས་ཀྱི་འདུག་བསམ་སྲོལ་ཡོད་རེད། བར་སྐབས་ཅིག་ང་རང་ཡིན་དེ་བཞག་དགོས་ས་རེད་བསམ་མྱོང་། དམིགས་པ་དང་རྣམ་པ་གཉིས་རིགས་མཐུན་ཟེར་ན་རྣམ་ཤེས་རིགས་མཐུན་བཞག་དགོས་ས་རེད་བསམ་མྱོང་། དེ་ཡང་རྣམ་དེ་རིགས་མཐུན་བཞག་ན་འགྲིག་གི་མི་འདུག་དཔེར་ན་སྔོ་འཛིན་དབང་ཤེས་དང་སྔོ་འཛིན་རྟོག་པ་གཉིས་པོ་དེ་དམིགས་རྣམ་རིགས་མཐུན་རེད་འདུག་བ་དེ། དམིགས་པ་དང་རྣམ་པ་གཉིས་ཀ་རིགས་མཐུན་དང་། ཡིན་ན་ཁོ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་མངོན་དུ་བྱེད་ཀྱི་ཡོད་རེད་བ། དེ་ནས་ཙང་དམིགས་རྣམ་རིགས་མཐུན་པ་དེ་རྣམ་ཤེས་རིགས་མཐུན་གྱི་དོན་བཞག་ན་འགྲིག་མ་རེད། དེ་ནས་གང་ཟག་གཅིག་གི་དོན་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་ཐུབ་ཡོད་རེད། དེ་མཐོང་རྟོག་གཉིས་ཅིག་ཅར་སྐྱེ་ཡིན་འདུག་བ། ད་རྣམ་ཤེས་རིགས་མཐུན་དེ། རིགས་གཅིག་གི་རྣམ་ཤེས་རིགས་མཐུན་ཟེར་ཡས་དེ་རང་གི་གི་ཉེར་ལེན་རིགས་མཐུན་བརྩི་གི་རེད་ཟེར་མཁན་ཡོད་རེད། དཔེར་ན་ང་ཚོ་ཉེར་ལེན་ནས་རྡོག་གཅིག་ལས་སྐྱེས་པའི་ནས་འབྲས་ཆེ་ཆུང་གཉིས་ཟེར། ལྡོག་པ་རིགས་མཐུན་ཟེར། ཨ་ནི་རྫས་རིགས་གཅིག་ཟེར་སྐད་ཆ་བཤད་ཡོད་རེད་བ། ཉེར་ལེན་ནས་རྡོག་གཅིག་ལས་སྐྱེས་པའི་ནས་འབྲས་ཆེ་ཆུང་གཉིས་དེ་ རྫས་རིགས་གཅིག་རེད་བ། བྱས་ཙང་ང་རིགས་མཐུན་ཟེར་བསྡད་ཡ་དེ་རང་གི་གི་ཉེར་ལེན་རྫས་རིགས་མཐུན་མཁན་དེ་ལ་ནི་ག་རེ་རིགས་མཐུན་ཟེར་གི་རེད་ཟེར། ཨོ་ཡ། རྣམ་ཤེས་རིགས་མཐུན་དེ་རང་གི་ཉེར་ལེན་ཨ་ནི་རྫས་གཅིག་པ་ཡིན་མཁན་དེ། མདོར་ན་རྫས་རིགས་གཅིག་ཟེར་ཡིན་ག་རྫས་རིགས་གཅིག་རྫས་རིགས་མཐུན་ཟེར། དེ་ལ་ངེས་འཛིན་བཟོ་དགོས་ཟེར་མཁན་ཡོད་རེད། ད་ལྟ་རྣམ་འགྲེལ་རྩ་བའི་ཚིག་ཅིག་དེ་སྒྲུང་འདུག་བ་དེ། དེ་ད་ལྟ་དེ་ཁ་ཐུག་དེ། དེ་གང་དེར་བ་དེ་འགྲེལ་བཤད་མགོན་པོ་སྐོར་ཁ་ཐུག་དེ། གཉིས་པ་ཉིད་དུ་འགྱུར། དེ་ན་རིགས་མཐུན་པ་ཉིད། གཉིས་པ་ངེས་པར་འགྱུར་བ་ཡིན། དེ་ན་རིགས་མཐུན་པ་ཉིད་ལས། གཉིས་པ་ངེས་པར་འགྱུར་བ་ཡིན། འོ་དེ་དེ། དེ་རྣམ་འགྲེལ་རྩ་བའི་ཚིག་དེ་ལ་ལྟོས་ནས། དེ་ན་རིགས་མཐུན་པ་ཉིད་ལས་ནུས་པ་ངེས་པར་འགྱུར་བ་ཡིན་ཟེར་ཡིན། རྣམ་འགྲེལ་རྩ་བའི་ཚིག་འདི་ལ་ལྟོས་ནས། ཨ་ནི་རྣམ་ཤེས་རིགས་མཐུན་ཟེར་དེ་ཡ་དེ། ག་རེ་ཟེར་གི་ཟེར་ན་རང་གི་ཉེར་ལེན། རེད་བ། རྫས་རིགས་གཅིག་རེ་ཤེས་མཁན་དེ་ལ་རྣམ་ཤེས་རིགས་མཐུན་ངེས་འཛིན་བཟོ་དགོས་ཀྱི་འདུག་ཟེར་ནས། རྣམ་ཤེས་རིགས་མཐུན་དེ་ལ་དེ་ལ་ངེས་འཛིན་བཟོ་ངེས་ཀྱི་ཡོད་རེད་བ། དཔེར་ན་ཉེར་ལེན་རྣམ་ཤེས་གཅིག་ལས་སྐྱེས་པའི་ཉེར་འབྲས་ཀྱི་རྣམ་ཤེས། ཨ་ནི། རེ་རེ་མ་གཏོགས་ཨ་ནི་ཅིག་ཅར་དུ་སྐྱེ་ཡ་ཡོད་མ་རེད། རྣམ་ཤེས་རིགས་མཐུན་ཟེར། དེ་འདྲའི་ངེས་འཛིན་བཟོ་ངེས་ཡོད་རེད། དེ་ཡང་ཏག་ཏག་བསྡད་གི་མ་རེད། མི་བསྡད་དེ་ལྟ་ན་སྔོན་པོ་དབང་མྱོང་བའི་བློ་དེ་དང་སྔོ་འཛིན་དབང་མྱོང་བའི་བློ་དེ་གཉིས་པོ་དེ་ཉེར་ལེན་གཅིག་ལས་སྐྱེ་བ་མ་རེད་བ། ཡིན་ན་དེ་གཉིས་སླེབས་ན་རྣམ་ཤེས་རིགས་མཐུན་ཅིག་ཅར་ཐལ་བ་གཏོང་རེད་བ། ད་ནང་བཞིན་ང་ཚོ་ག་རེ་རེད། ངེས་ཤེས་ཡོད་དེ་སྒྲོ་འདོགས་མི་ཤེས། སྒྲོ་འདོགས་མངོན་གྱུར་དུ་མི་འགྱུར་བ་ནི་ག་རེ་ཡིན་གོ། སྟོང་ཉིད་ཅིག་ཅར་མི་ཤེས་པའི་རྒྱུ་མཚན་ཅན་གྱི་གནོད་བྱ་གནོད་བྱེད་ཡིན་པའི་རྒྱུ་མཚན་གྱིས་མ་ཡིན་ཟེར་ནས་ཐར་ལམ་གསལ་བྱེད་ནས་གསུངས་ཡོད་རེད་བ། དཔེར་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་དང་སྒྲ་མི་རྟག་པར་རྟོགས་པའི་བློ་གཉིས་པོ་དེ། སྒྲ་མི་རྟག་པར་རྟོགས་པའི་ངེས་ཤེས་དེ་སླེབས་ཡོང་དུས་ལ་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་འགག་འགྲོ་གི་རེད་བ། ངེས་ཤེས་ཅིག་སླེབས་ཡོང་དུས་ལ་སྒྲོ་འདོགས་དེ་ཕར་བཀག་འགྲོ་གི་རེད་བ། དེ་སྒྲ་མི་རྟག་པ་ངེས་པའི་ངེས་ཤེས་དེ་ཚུར་སླེབས་ཡོང་དུས་ལ་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་ཕར་འགག་འགྲོ་ཡ་དེ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དང་སྒྲ་མི་རྟག་པ་རྟོགས་པའི་བློ་དང་སྒྲ་རྟག་འཛིན་གཉིས་པོ་དེ་གནོད་བྱ་གནོད་བྱེད་ཀྱི་རྒྱུ་མཚན་གྱི་དབང་གིས་གཅིག་གཅིག་སླེབས་ཡོད་རེད། གཅིག་འགག་འགྲོ་ཡ་དེ་ཁྱེད་ཀྱི་གནོད་བྱ་གནོད་བྱེད་ཀྱི་རྒྱུ་མཚན་མ་རེད། ག་རེ་བྱས་ནས། རྟོག་པ་གཉིས། རྟོག་པ་རྫས་ཐ་དད་གཉིས་ཅིག་ཅར་རྒྱུད་ལ་སྐྱེ་བཞིན་མེད་པའི་རྒྱུ་མཚན་རེད་ཟེར་ཏེ། ངེས་ཤེས་ཡོད་དེ་སྒྲོ་འདོགས་མི་འགྱུར་བ་ནི་སྟོང་ཉིད་ཅིག་ཅར་མི་སྐྱེ་བའི་རྒྱུ་མཚན་གྱིས་ཡིན་ཞེས། གནོད་བྱ་གནོད་བྱེད་ཀྱི་གནད་ཀྱིས་མ་ཡིན་གསུངས་པ་ར་ཐར་ལམ་གསལ་བྱེད། ད་ནང་བཞིན་སྟོང་ཉིད་ཅིག་ཅར་མཐོང་བ་མེད་ཟེར་རྣམ་འགྲེལ་རྩ་བ་ཁོ་རང་ནས་གསུངས་རེད་བ། རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་སྐྱེ་བཞིན་མེད་གསུངས་རེད་བ། གལ་སྲིད་རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་སྐྱེས་ན་ག་རེ་ཆགས་རེད། རེད་བ། ཨ་ནི་རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་སྐྱེ་བ་ཡིན་ན་ཨ་ནི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བའི་ཐལ་བ་དེ་གཏོང་དེ་ར། དེ་ཡིན་ཙང་རྣམ་ཤེས་རིགས་མཐུན་ཟེར་ཡ་དེ་ཡང་ཉེར་ལེན་གཅིག་ལས་སྐྱེ་ཡོད་གི་རྣམ་ཤེས་རྫས་ཐ་དད་པ་གཉིས་ལ་རྣམ་ཤེས་རིགས་མཐུན་ཟེར་སྐད་ཆ་བཤད་ན་ཏག་ཏག་བསྡད་གི་མ་རེད། དེ་ལྟར་ང་རང་བསམ་པ་ལ་རྣམ་ཤེས་རིགས་མཐུན་ཟེར་ཡིན་དེ་ད་རྒྱལ་སྲས་རྗེ་གི་ཐར་ལམ་གསལ་བྱེད་ལེའུ་གསུམ་པའི་ནང་ངོས་འཛིན་བཟོ་བ་ནང་བཞིན་བདག་རྐྱེན་དབང་པོ་རིགས་མཐུན་པ་དེ་ལ་ཏན་ཏན་བརྩི་དགོས་ཀྱི་འདུག་བསམ་གི། རྟོག་པ་གཉིས་ཅིག་ཅར་སྐྱེ་བཞིན་མེད་དེ་རྟོག་པ་གཉིས་པོ་དེ། རེད་བ། རྟོག་པའི་ངོ་བོ་གཅིག་པའི་རྣམ་ཤེས་གཉིས་པོ་དེ་ཡིད། རྣམ་ཤེས་དྲུག་གི་ཟླས་ཕྱེ་བའི་ཡིད་ཀྱི་ཤེས་པ་རེད་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པ་གཅིག་གཅིག་རེད་བ། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཡིད་དབང་ལ་བརྟེན་པ་གཅིག་པ་གཅིག་གཅིག་ཆགས་ཙང་ཡིན་ཙང་འོ་ན་ག་རེ་ཆགས་ཟེར། རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་ལས་ཡོང་གི་རེད་བ། ཨོ་ཡ། ད་ཁ་ཚུགས་དེ་བོད་སྔ་མ་བཀོད་སྟངས་དེ། དཔེར་ན་བྱེ་མ་ལེབ་ཀྱི་ཤོག་ཐེལ་ཟེར་ན་འདྲ། ཨ་ནི་ཟ་འོག་ཟེར་ན་འདྲ། ཕ་གི་ལ་ལྟ་ཡོང་དུས་ལ་ཕ་གིའི་སྟེང་ལ་སྔོ་སེར་དཀར་དམར་ཡོད་རེད་བ། སྔོ་སེར་དཀར་དམར་ཡོད་པ་ནང་བཞིན་སྔོན་པོ་འཛིན་པའི་མིག་ཤེས་གཅིག་སེར་པོ་འཛིན་པའི་མིག་ཤེས་གཅིག་དཀར་པོ་འཛིན་པའི་མིག་ཤེས་གཅིག་ཡུལ་དང་གྲངས་དང་མཉམ་པའི་ཡུལ་ཅན་ཡུལ་སྔོ་འཛིན་མིག་ཤེས་གྲངས་དེ་འདྲ་ཞིག་ཅིག་ཅར་སྐྱེས་ན། ག་རེ་ཆགས་འགྲོ་ཟེར་ན་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་འགྲོ་རེད་ཟེར་ལ་རེད་བ་དེ། རེད་བ། ཡུལ་དང་གྲངས་དང་མཉམ་པའི་དེ་འཛིན་གྱི་ཡུལ་ཅན་ཡུལ་མིག་ཤེས་ཡང་གྲངས་ཀ་དེ་འདྲ་སྐྱེ་བ་ཡིན་ན་རྣམ་ཤེས་གྲངས་མཉམ་པའི་སྐྱེ་སྟངས་ནང་བཞིན་གྱི་ཅིག་སྐྱེ་བ་ཡིན་ན། ཨ་ནི་དེའི་ཚེ་ཅི་སྐྱེ་འགྲོ་གི། གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་ཐལ་བ་གཏོང་རེད་བ། རེད་བ། ཡིན་ན་དེ་འཛིན་གྱི་མིག་ཤེས་དེ་རྒྱུ་ཉེར་ལེན་གཅིག་ལས་སྐྱེ་བ་མ་རེད་བ། བྱས་ཙང་རྣམ་ཤེས་རིགས་མཐུན་ཟེར་ཉེར་ལེན་གཅིག་ལས་སྐྱེ་བ་དེ་རྣམ་ཤེས་རིགས་མཐུན་གྱི་དོན་བཞག་ན་འགྲིག་གི་མ་རེད། ད་ཁོང་ཚོ་ཅིག་ཅར་སྐྱེ་བ་ཡིན་ན་རྣམ་ཤེས་རིགས་མཐུན་ཐ་དད་རང་གི་ རང་གི་ཐུན་མོང་མ་ཡིན་བདག་རྐྱེན་མིག་དབང་ལ་བརྟེན་པ་ཅིག་ཆགས་འདུག་བ། ཁོ་ཚོ་གང་ག་དཀར་འཛིན་མིག་ཤེས་སེར་འཛིན་མིག་ཤེས་དེ་མིག་ཤེས་གང་ག་རང་གི་ཐུན་མོང་བདག་རྐྱེན་མིག་དབང་ལ་བརྟེན་པ་གཅིག་པ་རེད། བདག་རྐྱེན་དབང་པོ་རིགས་མཐུན་རེད་ཡང་གི། དེ་ཡིན་ཙང་ད་ཁོ་ཚོ་ཅིག་ཅར་ལེན་ན་རྣམ་ཤེས་རིགས་མཐུན་ཅིག་ཅར་སྐྱེ་བར་ཐལ་བ་ཏག་ཏག་སླེབས་ཀྱི་རེད་བ། ད་མིག་ཤེས་རྣ་ཤེས་སྣ་ཤེས་ལྕེ་ཤེས་ལུས་ཤེས་ཟེར་ན། ཡུལ་ལྔ་འཛིན་པའི་དབང་ཤེས་ལྔ་ཅིག་ཅར་སྐྱེ་ཡ་འདུག་ཡུལ་ལྔ་འཛིན་པའི་དབང་ཤེས་ལྔ་ཅིག་ཅར་སྐྱེ་གི་ཡོད་ཚེ་རྣམ་ཤེས་རིགས་མི་མཐུན་ཅིག་ཅར་སྐྱེ་ཟེར་རོ། བྱས་ཙང་ད་དཔེར་ན་དེ་མ་ཐག་རྐྱེན། གཟུགས་ལ་ལྟ་འདོད་སྒྲ་ཉན་འདོད་ཀྱི་དེ་མ་ཐག་རྐྱེན་གཉིས་ཅིག་ཅར་སྐྱེ་ཡ་མི་འདུག་ག་ཡིད་ཀྱི་ཤེས་པ་གཉིས། ཡིད་ཀྱི་ཤེས་པ་གཉིས་ཅིག་ཅར་སྐྱེ་གི་མེད་ཟེར་ན་ག་རེ་རེད་ཟེར་ན། ཡིད་ཀྱི་ཤེས་པ་གཉིས་ཅིག་ཅར་སྐྱེ་ཚེ་རྣམ་ཤེས་རིགས་མཐུན་ཅིག་ཅར་ཐལ་འགྲོ་གི་འདུག་ལབ་བསྡད་ཀྱི་རེད་བ། ག་རེ་ཟེར་ན་རང་གི་ཐུན་མོང་མ་ཡིན་བདག་རྐྱེན་ཡིད་དབང་ལ་བརྟེན་པའི་རྣམ་ཤེས་རིགས་གཅིག་ཆགས་ཟེར་བ། དེ་འདྲ་ཡིན་ཙང་རྣམ་ཤེས་རིགས་མཐུན་དང་མི་མཐུན་ཟེར་བསྡད་ཡ་དེ་བདག་རྐྱེན་དབང་པོ་རིགས་མཐུན་ལ་བརྟེན་ཏེ་བརྩི་དགོས་ཀྱི་རེད་གསུངས། ད་དེ་བརྩི་ན། དེ་ནི་ད་ག་རེ་ཆགས་རེད་ཟེར་ན། བྱང་ཆུབ་སེམས་དང་བརྩེ་བ་སྙིང་རྗེ་ཆེན་པོ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་མངོན་གྱུར་སྐྱེ་གི་མེད་ཀྱི་ཆགས་སོང་། རེད་བ། ཨ་ནི་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་མངོན་དུ་སྐྱེ་ཡ་མེད་ཀྱི་ཆགས་སོང་། ཁོ་གཉིས་རྟོག་པ་རྫས་ཐ་དད་རེད་བ། དེ་སེམས་ཅན་གནས་སྐབས། རྟོག་པ་རྫས་ཐ་དད་མ་གཉིས་ཅིག་ཅར་སྐྱེ་གི་ཡོད་མ་རེད་བ། ད་དེ་དཔེར་ན་རྗེ་བཙུན་ཡིག་ཆ་ལྟར་ན། ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་འདི་གྱི། ཨ་ནི། ཆོས་ལ་དམིགས་པའི་སྙིང་རྗེ་དེ་སེམས་ཅན་མ་རྟག་པ་རྟོགས་པའི་བློ་ཡིས་དངོས་སུ་ཟིན། དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་སེམས་ཅན་རང་བཞིན་མེད་པ་རྟོགས་པའི་བློ་ཡིས་དངོས་སུ་ཟིན་ཡིན་ད་གང་ཟག་དེ་གི་རྒྱུད་ལ། སྙིང་རྗེ་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་ཅིག་ཅར་མངོན་དུ་ཡོད། དེའི། ཆོས་ལ་དམིགས་པའི་གནས་སྐབས་སུ། མི་རྟག་པ་རྟོགས་པའི་སེམས་ཅན་མི་རྟག་པ་རྟོགས་པའི་བློ་དེ་སྙིང་རྗེ་གཉིས་ཅིག་ཅར་མངོན་དུ་སྐྱེ་ཟིན་ལ་རེད། སྙིང་རྗེ་དང་བྱང་ཆུབ་སེམས་གཉིས་ཅིག་ཅར་མངོན་དུ་སྐྱེ་ཟིན་ལ་རེད་བ། རྗེ་བཙུན་ཡིག་ཆ་ནི་ཕར་ཞིག་ཕར་ཞིག་རེད་ཨ་མ་རེད། རྗེ་བཙུན་ཡིག་ཆ་ལྟར་ན། རྟོག་པ་རྫས་ཐ་དད་པ་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་མངོན་དུ་སྐྱེ་གི་ཡོད་གསུངས་པ་རེད། བྱས་ཙང་ངས་སྐད་ཆ་བཤད་སྟངས་དེ་དེ་དང་མཐུན་གྱི་ཡོད་མ་རེད། རེད་བ། ད་སྤྱིར་བཏང་རིགས་གཅིག་གི་ད་ད་ལྟ་དེ་ང་ཚོ་སོ་སོ་གི་ཡིན། ད་ང་རང་ཏོག་ཙམ་བསམ་བློ་གཏོང་ན་བཅོམ་ལྡན་འདས་ཀྱི་མདོ་རྒྱ་གར་འཕགས་པའི་ལེགས་བཤད། ལྷག་དོན་དུ་རྗེ་ཡབ་སྲས་ཀྱི་གསུང་ག་བ་ལྟ་ན་ཡང་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་སྐྱེ་གི་ཡོད་པ་ཞིག་ངས་ཁུངས་དེ་སྔ་ཕལ་ཆེར་ཅིག་མཐོང་མ་མྱོང་། རེད་བ། མེད་པའི་ཁུངས་མང་པོ་འདུག་བ། དཔེར་ན་རྣམ་འགྲེལ་རྩ་བ་ནང་ལ་སྟོང་ཉིད་ཅིག་ཅར་མཐོང་བ་མེད་ཟེར་ནས་རྟོག་པ་རྫས་ཐ་དད་ཅིག་ཅར་སྐྱེ་གི་མེད་ཟེར་ནས་རྣམ་འགྲེལ་རྩ་བ་ཁོ་རང་རེད། དེའི་ཐད་ཀྱི་རྣམ་འགྲེལ་འགྲེལ་བ་འགྲེལ་བཤད་རེད་ཅེས་ཁ་གཅིག་གྲགས་རེད་བ། སྙིང་སྟོབས་རྒྱན་ལ་ལྟ་ན། སེམས་ནི་སྔར་མེད་བྱུང་གྱུར་པ། རུས་མི་ཤེས་མེད་ཀྱང་མ་ཡིན། མ་དམིགས་པ་ཡི་ཚིག་གིས་ནི། བཀའ་ཕར་ཕྱིན་བཞི་པ་ཡིས་བྲིས་སོ། དེའི་ཐད། བྱང་ཆུབ་སེམས་བྱང་ཆུབ་ཀྱི་སེམས་སྐད་ཅིག་སྔ་མ་གཅིག་པས་རང་འབྲས་བྱང་ཆུབ་སྐྱེ་བ་ཡང་མ་རེད། བྱང་ཆུབ་ཀྱི་སེམས་སྐད་ཅིག་ཕྱི་མ་གཅིག་པས་ཀྱང་རང་འབྲས་བྱང་ཆུབ་སྐྱེ་བ་ཡང་མ་རེད། བྱང་ཆུབ་ཀྱི་སེམས་མང་པོ་ཞིག་དུས་གཅིག་ཏུ་ཚོགས་ནས། རང་འབྲས་བྱང་ཆུབ་སྐྱེ་གི་མ་རེད། མི་སྐྱེ་སྟེ། བྱང་ཆུབ་ཀྱི་སེམས་དུ་མ་ལྷན་ཅིག་ཚོགས་ནས་ཨ་ནི་ག་རེ། རང་འབྲས་བྱང་ཆུབ་སྐྱེ་གི་མེད་དེ། སེམས་ཉིད་དེ་སྐྱེ་ན། བ་ཡ། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་འགྲོ་གི་རེད། དེ་སྐྱེ་ན་འགྲིག་མ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བ་རེད་ཟེར་ནས། སེམས་ནི་སྔར་མེད་བྱུང་གྱུར་པ། རུས་མི་ཤེས་མེད་ཀྱང་མ་ཡིན་ཞེས་པའི་དེའི་ཐད་ཀྱི། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་ཆེ་ཆུང་གཉིས་ཀ་ནས་གསལ་པོ་གསལ་རྐྱང་གསུངས་འདུག་བ། དེ་ཅི་ཟེར་ཞིག་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་གི་ཡོད་མ་རེད་ཟེར་ལབ་དེ་ཞིག་ལས། དེ་སྐྱེ་ན། རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་འགྲོ། དེ་སྐྱེ་ན། སེམས་ཅན་རྣམས་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཞེས་གཞུང་དེ་དང་འགལ་གྱི་འདུག་ཟེར་ནས་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་ཆེ་ཆུང་གཉིས་ཀ་ནས་གསལ་པོ་གསུངས་འདུག་བ། བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་གི་མེད་གསུངས་དེ་ཞིག་ག་གང་ཟག་གཅིག་གི་རྒྱུད་སྐྱེ་གསུངས་དེ་ཤེས་གི། བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་ན་རྣམ་ཤེས་རིགས་དེ་ཅིག་ཅར་དུ་སྐྱེ་འགྲོ་ཟེར་གསུངས་པ་རེད། ཨ་ནི་སྙིང་རྗེ་དང་སྟོང་ཉིད་རྟོགས་པའི་ལྟ་བ། ཅིག་ཅར་སྐྱེ་ན་རྣམ་ཤེས་རིགས་དེ་ཅིག་ཅར་མི་སྐྱེ་རྒྱུ་མཚན་ཅི་རེད། ཕར་ཕྱིན་གྱི་གཞུང་ལྟར་ན་དེ། དེ་ལ་མདོ་ལྟར་ན་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བ་ཟེར་ནོ་གི་ཡོངས་གྲགས་ཀྱི་དེ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་ནས་དེ་ཁུངས། དཔེར་ན་འགྲེལ་པ་ཆེ་ཆུང་གཉིས་ཀྱི་ནང་དེ་དྲངས་ཡོད་རེད་བ། དེ་བཞིན་དུ་རྒྱ་གར་འཕགས་པའི་ལེགས་བཤད་ཁ་ཅིག་གི་ནང་ལ་ཨ་ནི་སེམས་ཅན་རྣམ་པར་ཤེས་པ་རྒྱུད་རེ་རེ་བའོ་ཟེར་ནས་དེ་མདོར་དྲངས་ཡོད། ཡང་ཁ་ཁ་ཤས་ནང་ལ་སེམས་གཉིས་ཅིག་ཅར་དུ་སྐྱེ་བ་ཅིག་ཅར་དུ་སྐྱེ་བ་གནས་མེད་ཀྱི་གོ་སྐབས་མེད་དོ་ཟེར་ནས་ཚིག་སྦྱོར་ ཏོག་ཙམ་མ་འདྲ་བ་བཟོས་ན་ཡང་རྒྱ་གར་གྱི་མཁས་པའི་གི་ལེགས་བཤད་ཁ་ཤས་ནང་ལ་དེ་བྱུང་ཡོད། གང་ལྟར་དུ་དེ་གཉིས་ཚིག་སྦྱོར་ཏོག་ཙམ་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་ནང་བཞིན་རེད། ཡིན་ན་ད་དེ་མདོ་ཚིག་གཉིས་པོ་དེ་ད་ལྟ་རྒྱ་གར་མཁས་པའི་ལེགས་བཤད་མང་པོ་ནང་དྲངས་ཡོད། རྒྱ་གར་མཁས་པའི་ལེགས་བཤད་མང་པོ་ནང་དྲངས་ཡོད་ཙང་དེ་པཎྜི་ཏ་མང་པོ་ཞིག་གིས་དེ་བཅོམ་ལྡན་འདས་ཀྱི་མདོ་ཚིག་ཡིན་པ་ཐད་ཤོད་མཛད་ཡོད། སྤྱིར་བཏང་རྒྱ་གར་འཕགས་པའི་ལེགས་བཤད་ནང་ཁུངས་མང་པོ་དྲངས་ཡོད་རེད་བ། རེད་དེ་ད་ལྟ་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་གྱི་ནང་ལ་དེ་ཚིག་གཉིས་དེ་རག་གི་ཡོད་མ་རེད། སེམས་ཉིད་ཅིག་ཅར་དུ་སྐྱེ་བའི་གནས་མེད་ཅིང་གོ་སྐབས་མེད་ཟེར་ཡ་དེ་དང་ཚིག་སྦྱོར་དེ་དང་། ཨ་ནི་སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུན་རེ་རེ་བའོ་ཟེར་བའི་གི་དེའི་ཚིག་གཉིས་པོ་དེ་ཇི་མ་ཇི་ལྟ་བ་བཞིན་དེ་ད་ལྟ་བོད་བརྒྱུད་ནང་བསྟན་བཀའ་འགྱུར་ནང་ལ་རྙེད་གི་ཡོད་མ་རེད། ཡིན་ན་དེ་མདོ་ཚིག་ཡིན་པ་དེ་རྒྱ་གར་མཁས་པའི་ལེགས་བཤད་ཀྱི་ནང་ལ་ཡང་ཡང་ལུང་འདྲེན་རྒྱག་བཞིན་ཡིན་ཙང་ཁོ་མདོ་ཚིག་ཡིན་པ་དེ་ཐེ་ཚོམ་མེད་པར་ཆགས་བསྡད་ཡོད། ཡིན་ན་བཅོམ་ལྡན་འདས་ཀྱི་མདོ་ཡོངས་རྫོགས་ད་ལྟ་བོད་སྐད་ནང་བསྒྱུར་ཐུབ་ཡོད་རེད་པས། བསྒྱུར་ཐུབ་ཡོད་མ་རེད། བཅོམ་ལྡན་འདས་ཀྱི་མདོ་སྡེ་ཡོངས་རྫོགས་བོད་སྐད་ནང་ཚུར་བསྒྱུར་ཐུབ་མེད་ཙང་བོད་སྐད་ནང་ལ་བསྒྱུར་བཞག་ཙང་གི་མདོ་སྡེ་ནང་མེད་པའི་རྒྱུ་མཚན་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་མེད་ཟེར་ལབ་ཐུབ་ཀྱི་མ་རེད། དེ་ཡིན་ཙང་ད་ལྟ་གི་རྒྱ་གར་མཁས་པའི་ལེགས་བཤད་སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུན་རེ་རེ་བ་གི་ཟེར་བའི་ཚིག་སྦྱོར་དེ་དང་སེམས་ཉིད་ཅིག་ཅར་དུ་སྐྱེ་བའི་གནས་མེད་ཅིང་གོ་སྐབས་མེད་ཟེར་དེ་ཡི་གི་མདོ་ཚིག་གཉིས་པོ་དེ་རྒྱ་གར་མཁས་པའི་གི་ལེགས་བཤད་ཀྱི་ནང་ལ་ཤེས་བྱེད་མང་པོ་དྲངས་ཡོད་རེད། བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་ནང་ཡོད་མ་རེད། ཡིན་ན་དེ་མེད་པའི་རྒྱུ་མཚན་གྱིས་མདོ་ཚིག་མ་རེད་ཟེར་ལབ་ཐུབ་མ་རེད། ད་ལྟ་མཇལ་དུ་ཡོད་ཡག་གི་མདོ་སྡེ་གི་ནང་ལོགས་ལ་ཤེར་ཕྱིན་གྱི་མདོ་སྡེ་ནང་ལོགས་རེད་བ། དེ་བཞིན་དུ་མདོ་གཞན་གྱི་ནང་ལོགས་ལ་སེམས་གཉིས་ལྷན་ཅིག་ཏུ་འགྲོགས་པ་ཡོད་མ་རེད་ཟེར་ཡག་དང་། སེམས་གཉིས་ལྷན་ཅིག་ཏུ་འགྲོགས་པ་ཡོད་མ་རེད། སེམས་གཉིས་ལྷན་ཅིག་ཏུ་འཕྲད་པ་ཡོད་མ་རེད་ཟེར་ཡག་དེ་ནོ། ད་ལྟ་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་ནང་ལ་རག་གི་ཡོད་དེ། གང་ལྟར་ཀྱང་ཨ་ནི། མདོ་ནི་ན་དེ་ནི་སེམས་གཉིས་ལྷན་ཅིག་ཏུ་འཕྲད་ཡ་ཡོད་མ་རེད། སེམས་གཉིས་ལྷན་ཅིག་ཏུ་འགྲོགས་ཡ་ཡོད་མ་རེད་ཟེར། ད་ལྟ་བོད་བརྒྱུད་ནང་བསྟན་བཀའ་འགྱུར་ནང་དེ་དེ་འདྲའི་རག་གི་ཡོད་རེད་ཚིག་ད་རྒྱ་གར་མཁས་པའི་ལེགས་བཤད་ནང་ཤེས་བྱེད་དྲངས་ནས་ནི་སེམས་གཉིས་ཅིག་ཅར་དུ་སྐྱེ་བའི་གནས་མེད་ཅིང་གོ་སྐབས་མེད་ཟེར་ཏེ། སེམས་ཅན་རྣམས་ནི་རྣམ་པར་ཤེས་པ་རྒྱུན་རེ་རེ་བའོ་ཟེར་ཏེ་ཡོད་དེ། གང་ཟག་གཅིག་གི་རྒྱུད་ལ་རེད་བ། རྣམ་ཤེས་རིགས་དེ་ཅིག་ཅར་སྐྱེ་བ་མེད་པའི་མདོ་སྡེ་ཁུངས་དེ་རེད་བ། ད་རྒྱ་གར་འཕགས་པའི་ཕར་ཕྱིན་རེད། རེད་བ། རྣམ་འགྲེལ་རེད། དབུ་མའི་གཞུང་རེད། ག་བ་ལྟ་ན་ཡང་། གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ། སྐྱེ་བ་ཁུངས་རག་མ་རེད། ད་ངས་ནི་རག་མ་མྱོང་། རེད་བ། ཁྱེད་ངས་མ་རག་པའི་རྒྱུ་མཚན་ཅིག་མེད་ཟེར་ལབ་ཐུབ་མ་རེད་བ། དེ་འདྲ་ཡིན་ཙང་། ད་རང་ང་རང་སྒེར་གྱི་ལྟ་ཚུལ་བཟུང་ན། རྣམ་ཤེས་རིགས་མཐུན་ཟེར་དེ་ཡོད་དེ། ཐར་ལམ་གསལ་བྱེད་ལེའུ་གསུམ་པའི་ནང་རྣམ་ཤེས་བདག་རྐྱེན་དབང་པོ་རིགས་མཐུན་ལ་ངོས་འཛིན་བཟོ་ལྟ་དེ་ད་ག་ནང་བཞིན་འཐད་ཤོས་རེད་ཤག་བསམ་གི་ཡོད་རེད། དེ་འདྲ་ཡིན་ཙང་གང་ཟག་གཅིག་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་ཤེས་ཀྱི་མ་རེད་གསུངས། རེད་བ། དཔེར་ན་སོ་སོ་ནང་བཞིན་ཆ་བཞག་ན། སྔོན་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་སོ་སོ་གཙང་མའི་གི་མྱོང་བ་ཐོན། གང་དེ་ཡ་དེ་མགོ་དང་རྐང་པ། ཁ་དང་སྣ། ཟ་ཡ་དང་འཐུང་ཡ། བསྡད་ས་དང་ལྟོ་གོས་འདི་ཀྱི་བསམ་དེ་ཡ་གི་བློ་ལ། གཙང་མའི་གི་མྱོང་བ་ཐོན་ཏེ་འབད་རྩོལ་བྱེད་དགོས་མ་རེད། ངང་ངམ་ཤུགས་ཀྱིས་འཇུག་ཟེར་དེ་བློ་དེ། རེད་བ། དུས་རིང་ངེས་ཚེ་ངོ་མ་ལ་ད་ལྟ་བར་དུ་གང་དེ་ཡ་རེད་ལེ། དེ་འདྲའི་གི་གང་དེ་ཡོད་ཙང་གཙང་མའི་གི་མྱོང་བ་ཐོན་ཏེ་དེ་གི་རྟོག་པ་གཉིས་པོ་དེ་སོ་སོའི་རྒྱུད་ལ་ཅིག་ཅར་སྐྱེ་གི་འདིར་སྐྱེ་མ་རེད། སོ་སོའི་རྒྱུད་ལ། མིག་གང་སོ་སོའི་རྐང་པ་གང་མྱོང་བའི་དེ་གི་རྟོག་པ་དེ་དང་སོ་སོའི་ལག་པ་གང་མྱོང་བའི་བློ་དེ་གཉིས་སོ་སོའི་རྒྱུད་ལ་ཅིག་ཅར་ཨེ་སྐྱེ་ལྟ་དང་ཁ་ནང་དུ་ཤོར་ནས། རྒྱལ་སྲས་ཀྱི་ཚུལ་དང་ནི་ཁོ་བོས་ནི་ཁ་ལོང་ཤོར་ནས་ཇི་ཙམ་བསམ་བྱུང་ཟེར་བ་ནང་བཞིན་ཁ་ནང་དུ་ཤོར་ནས་ལག་པ་གང་མྱོང་བའི་རྟོག་པ་དེ་དང་རྐང་པ་གང་མྱོང་བའི་རྟོག་པ་དེ་གཉིས་སོ་སོའི་རྒྱུད་ལ་ཅིག་ཅར་ཨེ་སྐྱེ་ལྟ་ཁ་ནང་དུ་ཤོར་ནས། ད་ག་རེད་བ། ད་ག་ནང་བཞིན་སོ་སོའི་གི་ཅིག་བསྡད་ས་གི་ཅིག་ཅ་ལག་ན་དང་ཡང་ན་ཟ་ཡག་གི་ཅིག་ལྟོ་གོས་ན་ཅིག་བསམ་ས་གཉིས་པོ་དེ་ཅིག་ཅར་ཨེ་སྐྱེ་དེ་དེ་ཅིག་སོ་སོའི་རྒྱུད་ལ། དེ་ཤེས་མདོག་ཁ་པོ་མི་འདུག་ཟེར། སོ་སོ་དང་ནི་ཅིག་ཤེས་རེ་ཅིག་འགག་འགྲོ་གི་འདུག་རེད་བ། བྱས་ཙང་ཁོང་ཚོས་རྟོག་པ་གཉིས་ཅིག་ཅར་སྐྱེ་གི་མེད་པའི་བཟོ་ན་དེ་སྤུ་ཏོག་ན་ཅིག་རེད་འགག་དེ་ལྟ་དེ། སོ་སོའི་རྒྱུད་ལ་དེ་ཡོད་རེད་བ། ལྟ་དེ་ཡ། ད་ག་ནང་བཞིན་རྣམ་འགྲེལ་རྩ་བའི་ནང་ལ་འདོད་ཆགས་དང་ཁོང་ཁྲོ་གཉིས་པོ་དེ་གང་ཟག་གཅིག་གིས་ཅིག་ཅར་གྱི་སྐྱེ་ཡོད་མ་རེད་གསུངས་འདུག་བ། རྣམ་འགྲེལ་རྩ་བའི་ནང་། རེད་བ། ཨོ་ཡ། ད་དེ་འདྲ་ཡིན་ཙང་། གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་པ་གཉིས་གཏན་གཏན་ཅིག་ཅར་སྐྱེ་གི་ཡོད་ས་རེད་བསམ་ས་རྩ་བ་ཉིད་ནས་མི་འདུག་ག་རེད། དེ་འདྲ་ཡིན་ཙང་རྣམ་ཤེས་རིགས་མཐུན་ཟེར་དེ་ཡོད་དེ་བདག་རྐྱེན་དབང་པོ་རིགས་མཐུན་ལ་བརྩི་དགོས་འདུག་བསམ་པ་རེད། ཡིན་ན་ད་དེའི་སྐབས་སུ་དོགས་པ་གཅིག་འདི་ད་ལྟ་ང་རང་ཐག་མ་ཆོད་པར་ལུས་བསྡད་ཡག་གི་དོགས་པ་གཅིག་ད་རྣམ་ཤེས་རིགས་མཐུན་ཟེར་ཡོད་དེ་བདག་རྐྱེན་དབང་པོ་རིགས་མཐུན་དུ་བརྩི་དགོས་ཡིན་ཙང་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་རིགས་མཐུན་གྱི་དེ་ལ་རྣམ་ཤེས་རིགས་མཐུན་བརྩི་དགོས་ཀྱི་འདུག་ཨ། དེ་ཚོ་གི་ཡིན་ཙང་དཔེར་ན་ཕྱེ་མ་ལེབ་ཀྱི་ཤུགས་བསྟན་གྱི་དེ་དཀར་པོ་འཛིན་པའི་མིག་ཤེས་དང་། སེར་པོ་འཛིན་པའི་མིག་ཤེས་གཉིས་པོ་དེ་ཅིག་ཅར་ནས་སླེབས་ན། རྣམ་ཤེས་རིག་ཅིག་ཅར་སླེབས་ས་རེད། རང་གི་ཐུན་མོང་མ་ཡིན་བདག་རྐྱེན་མིག་དབང་ལ་བརྟེན་པ་རེད། དེ་ཡིན་ཙང་ཨ་ནི་རྣམ་ཤེས་རིག་དེ་རེད་ཟེར་ལབ་གི་ཡོད་ཙང་། དེ་འདྲ་ཟེར་ན། སོ་སོ་གི་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། ལག་པ་གཡས་ཀྱི་ཕྱོགས་ཀྱི་ཨ་ནི་མིག་ཤེས་དེ་དང་ལག་པ་གཡོན་གྱི་ཕྱོགས་ཀྱི་མིག་ཤེས་གཉིས་པོ་དེ། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། ཨ་ནི་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་མིག་དབང་ལ་བརྟེན་ནས། མིག་དབང་ལ་བརྟེན་པ་དང་མིག་ཤེས་ཡིན་པ་གཅིག་གཅིག་རེད་པ། ཨ་ནི་ཁོ་གཉིས་རྣམ་ཤེས་རིག་ཏུ་ཆགས་ཀྱི་འདུག་བ། གཡས་གཡོན་གྱི་མིག་གི་རྣམ་ཤེས་གཉིས་པོ་དེ། ཨ་ནི་ཁོ་གཉིས་ཅིག་ཅར་སྐྱེ་རྒྱུ་ཡོད་མ་རེད་པས། ད་དེ་དོགས་པ་ཆེ་ཤོས་དེ་རེད་དེ་ཀ། དེ་འདྲ་ཡིན་ཙང་ཀ་ཀ་ལ་ངས་ཅི་གསུངས་མྱོང་ཟེར་ན། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། དེ་སྔའི་གནས་ཚུལ་ལ་རིམ་གྱིས་འཇུག་ན་ཡང་འཇུག་པ་གཉིས་པའི་ཨ་ནི་ཅིག་ཅར་སྐྱེ་གི་འདུག་གསུངས་པ་རེད་ཟེར། ཀ་ཀ་ལ་དེ་ལ་དེ་འདྲའི་ལན་རྒྱག་གི་ས་རེད། ཀ་ཀ་ལ་ནོར་བ་ཤེས་གི་ཡིན། པའི་ཨུཏྤ་ལ་འདབ་མ་བརྒྱ་ཕུལ་གི་རེད་ལ། དེ་ལ་རིམ་གྱིས་ཕུལ་ཡོད་རེད་དེ། འཇུག་པ་གཉིས་པའི་ཅིག་ཅར་ཕུལ་སོང་སོང་ཟེར་བཤད་གི་རེད་བ། ད་ག་ནང་མཐོང་ཐོས་གཉིས་པོ་དེ་ཀ་འགའ་ལ་རིམ་གྱིས་སྐྱེ་བཞིན་འདུག་སྟེ། འཇུག་པ་གཉིས་པའི་གཅིག་ཁོ་གཉིས་གཅིག་རེད་བསམ་ཟིན་ག་ལས། དེ་ནང་བཞིན། གཡས་གཡོན་གྱི་དཔེར་ན། མདུན་གྱི་ཅོག་ཙེ་དེ་གི་ཅོག་ཙེ་གི་དེ་ལ་བུམ་པ་གཅིག་བཞག་ནས་དེ་ལ་ཕར་མིག་ཤེས་ཀྱིས་ལྟ་ཡིན་དུས་ལ། ད་མདུན་གྱི་ཅོག་ཙེ་མཐོང་ཡོད་གི་གཡས་གཡོན་གྱི་མིག་ཤེས་གཉིས། བུམ་འཛིན་མིག་ཤེས་གཉིས་སྐྱེ་རེད་བ། གཡས་གཡོན་གྱི་མིག་ཤེས་གཉིས། ཅོག་ཙེ་དེ་དང་བུམ་པ་མཐོང་བའི་མིག་ཤེས་གཉིས། ད་ཁོ་གཉིས་སྔའི་གནས་ཚུལ་ལ་རིམ་གྱིས་སྐྱེ་གི་ཡོད་རེད་དེ། སྐྱེ་སྟངས་དེ་དཔེ་གཉིས་ཆེ་གི། ང་ཚོ་ཅིག་ཅར་སྐྱེ་བ་ལྟ་བུ་ངེས་རེད། ཀ་ཀ་ལ་ངས་དེ་འདྲ་ཟེར་གི་ས་རེད་བསམ་པ་རེད། རེད་བ། དེ་ཡང་ཏག་ཏག་ཞིག་བསྡད་པའི་བཟོ་འདྲ་ཞིག་རེད་མོད་གི། གཡས་གཡོན་གྱི་མིག་ཤེས་གཉིས་དེ་ཅིག་ཅར་སྐྱེ་བའི་བཟོ་འདྲ་ཞིག་རེད་ཤག། ཡང་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ། དོན་ལ་རྫས་གཅིག་རེད། དོན་ལ་རྫས་གཅིག། གཡས་གཡོན་གྱི་མིག་ཤེས་དེ་རྫས་ཀྱི་ཆ་ལ་གཅིག་མིན་ཟེར་བཤད་ཡ་ཡོད་མ་རེད་དེ། ཁོ་རང་གི་བདག་རྐྱེན་དབང་པོ་མ་འདྲ་བ་ཡིན་ཆ་ནས་ཨ་ནི་ག་རེ་གཡས་གཡོན་གྱི་མིག་ཤེས་ཟེར་ལུགས་མིང་ལོགས་ཀ་བཏགས་པ་རེད་མ་གཏོགས། ཁོ་གཉིས་ལྡོག་པ་གཅིག་ལ་ངོ་བོ་ཐ་དད་རེད་ཟེར་ཀ་ཀ་ལ་དེ་ཟེར་གི་མེད་འགྲོ་བསམ་སོང་ཡང་བསམ་ཚུལ་ཤེས་པ་རེད་བ། སྤྱིར་བཏང་དེ་འདྲ་བ་བཞིན་རྗེ་འཇམ་པའི་དབྱངས་ཀྱིས་ཆོས་མཛོད་ནང་དུ་གསུངས་པ་རེད་བ། མིག་གིས་གཟུགས་རྣམས་མཐོང་འདོད་ཅིང་། དེ་ལ་བརྟེན་པའི་རྣམ་ཤེས་མིན་ཟེར། ཨ་ནི་ག་རེ་རེད། མིག་གིས་གཟུགས་རྣམས་མཐོང་འདོད་ཅིང་། དེ་ལ་བརྟེན་པའི་རྣམ་ཤེས་མིན། བར་ཆད་ལ་སོགས་ཡོད་ན་ཡང་། དབང་ཤེས་ལ་ནི་སྐྱེ་མི་འགྱུར། མིག་ནི་གཉིས་ཀ་དག་གིས་ཀྱང་། མཐོང་འདོད་གསལ་བར་མཐོང་ཕྱིར་རོ་ཟེར། མིག་ནི་གཉིས་ཀ་དག་གིས་ཀྱང་། མཐོང་འདོད་གསལ་བར་མཐོང་ཕྱིར་རོ་ཞེས་པའི་རྣམ་འགྲེལ་མཛོད་རྩ་བ་དེའི་ཐད་ཀྱི་ཆོས་མཛོད་ནང་ལ། གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་གཅིག་རེད། དོན་ལ་རྫས་གཅིག་རེད། ཡིན་ན་གཡས་གཡོན་གྱི་ལྟ་ས་གི་ཨ་ནི་སྒོ་སོ་སོ་ཡིན་ཙང་དེ་གི་ཆ་ནས་གཡས་གཡོན་གྱི་མིག་ཤེས་བཏགས་པ་རེད་མ་གཏོགས། དོན་གྱི་ཆ་ལ་ཁོ་རྫས་གཅིག་རེད་ཟེར་ཡ་གི་ཆོས་མཛོད་ནང་དེ་འདྲ་ཞིག་ཡོད་རེད། ཆོས་མཛོད་ནང་དེ་འདྲ་གསུངས་བཞག་ཡིན་ཙང་ང་རང་ཡང་ཀ་ཀ་ལ་དེ་ཁས་ལེན་དགོས་མེད་འགྲོ་བསམ་པ་རེད། ཡང་གཡས་གཡོན་གྱི་མིག་ཤེས་གཉིས་པོ་དེ་རྫས་ཀྱི་ཆ་ནས་གཅིག་པ་རེད། ལྡོག་པའི་ཆ་ནས་ལོགས་ཀ་བཏགས་པ་རེད། དཔེར་ན་བྱང་སེམས་གཅིག་པུ་སྨྲ་བའི། བྱང་སེམས་གཅིག་པུ་སྨྲ་བའི་གི་སེམས། རྣམ་ཤེས་སུ་གཅིག་མ་གཏོགས་ཡོད་མ་རེད་ཟེར། དཔེར་ན་ཁང་པ་གཅིག་གི་ནང་ལ་མི་གཅིག་བསྡད་ཡོད་ག་ཅིག་དེ། ཤར་ཕྱོགས་ལ་སྒོ་གི་ནང་ཕར་གཅིག་ལྟ་རེད། ཤར་ཕྱོགས་ཀྱི་ལྟ་མཁན་མི་ཟེར། ཡང་ཁྱེད་ལྷོ་ཕྱོགས་ལ་ལྟ་རེད། ལྷོ་ཕྱོགས་ལྟ་མཁན་མི་ཟེར། ལྟ་མཁན་མི་གཅིག་མི་ཟེར་མེད་རེད་བ། བྱང་སེམས་གཅིག་པུ་སྨྲ་བའི་གི་དེ་རྣམ་ཤེས་གཅིག་མི་ཟེར་མེད་སྟངས་དེ་འདྲ་བཤད་རེད་བ། དེ་ནང་བཞིན་གྱི་དེ་གཡས་པ་ཕྱོགས་ཀྱི་མིག་དབང་ལ་ལྟ་ཡི་དེ་ལ་གཡས་ཀྱི་མིག་ཤེས། གཡོན་གྱི་ཕྱོགས་ཀྱི་མིག་ཤེས་མིག་ས་ལ་མར་ལྟ་རེད། གཡོན་གྱི་མིག་ཤེས་ཟེར་ནས། ལྟ་ས་གི་སྒོ་མིག་དབང་སོ་སོའི་གི་མིང་བཏགས་དེ་ལ་མ་གཏོགས་ལྟ་མཁན་རྩ་བའི་མིག་ཤེས་གཅིག་མ་གཏོགས་ཡོད་མ་རེད། དཔེར་ན་ད་གིན་ཕྲ་ཚུགས་པོ་ཞིག་བཤད་གི་འདུག་བ། སྣ་ཚོགས་གཉིས་སྨྲ་བའི། ཕྱེ་མ་ལེབ་ཀྱི་ཤུགས་བསྟན་གྱི་དེ་དག་སྔོ་སེར་དཀར་དམར་མང་པོ་མཐོང་བསྡད་མཁན་དེ་ཕྲ་ཚུགས་པོ་ཞིག་གཅིག་གིས་མཐོང་པ་རེད། དེ་མེ་དང་དྲོད་དང་མཉམ་པའི་ཡིད་ཀྱིས་ཤེས་ཀྱི་མ་རེད་ཟེར་གི་འདུག་དེ་ནང་བཞིན་རྩ་བའི་མིག་ཤེས་ཀྱི་རྫས་གཅིག་གི་ཆ་ནས་སྒོ་སོ་སོའི་ཆ་ནས་མིང་ལོགས་ཀ་བཏགས་པ་རེད་མ་གཏོགས། ཨ་ནི་དེ་མིག་ཤེས་རྫས་གཅིག་རེད་ཟེར་ཡང་དེ་འདྲའི་ཟེར་དགོས་ཀྱི་མེད་འགྲོ་བསམ་པའི་བསམ་ཚུལ་ཤེས། དེ་ཡང་ཏག་ཏག་བསྡད་ཀྱི་རེད་མི་འདུག་རེད་བ། གང་ཡིན་ཟེར་ན། ང་ཚོ་དེ་འདྲའི་ཟེར་ན། དཔེར་ན། མདུན་གྱི་བུམ་པ་ཞིག་ལ་ལག་པ་གཡས་གཡོན་གཉིས་ཀྱིས་ཐོགས་ཟེར་གྱི་ཚིག་དཔེ་ཚིག་གི་དཔེར་ན་འདི་ན་ཞིག་དེ་འདྲའི་བཟོ་ནས་ལག་པ་གཡས་གཡོན་གྱིས་ཐོགས་ཟེར་གྱི་ཅིག་འདྲའི་ཟེར་གྱི་རེད་རེད་བ། ལག་པ་གཡས་གཡོན་གྱི་བུམ་པ་དེ་གཅིག་ལ་བཞག་ན་འདི་འདྲའི་གཅིག་རེད་རེད་ལ། ལག་པ་གཡས་པའི་གི་བུམ་པའི་འདི། ལག་པ་གཡས་པའི་ངོས་ཕྱོགས་དེ་ལ་རེག་བྱ་དེ་ལག་པའི་གཡས་པའི་གི་རེག་བྱ་ལུས་ཤེས་དེ་གི་མྱོང་རེད་བ། གཡོན་ཁོག་དེ། གཡོན་ཁོག་ཕྱོགས་ལ་བུམ་པ་ལ་དཔེ་ལག་པ་དེ་གི་གཅིག་རེག་རེད། དེའི་ཕྱོགས་ཀྱི་རེག་བྱ་དེ་གཡོན་ཁོག་གི་རེག་བྱ་མྱོང་རེད་བ། དེ་གཅིག་དེ་ཐོགས་ཟེར་གྱི་རེད་འདུག་བ་ད། དེ་དབྱར་ཡུལ་གྱི་ལེགས་བཤད་གཉིས་བཤད་འདུག་བ་དེ་ཅི། དེ་དབྱར་ཡུལ་གྱི་ལེགས་བཤད་གཉིས་པོ་དེ་ཁོ་རང་གི་འཛིན་གྱི་ཡོད་པའི་དུ་ལོགས་ཀ་རེད་དེ་ང་ལས། གཅིག་གི་འདི་ཤུགས་རེ་བཞག་དེ་འཛིན་གི་གཅིག་གི་འདི་ཤུགས་རེ་བཞག་དེ་འཛིན་དེ་ང་ལས། དེ་ཁྱེད་གཉིས་འཛིན་སྟངས་ཡོད་པའི་དུ་ལོགས་ཀ་རེད་ང་ལས། དེ་འཛིན་སྟངས་ཡོད་ལོགས་ཀ་ཡིན་ཙང་དེ་གཉིས་ལེགས་བཤད་ཀྱི་ངོ་བསྡུ་བ་ཐ་དད་རེད་མི་ཟེར། ལེགས་བཤད་རྫས་ཀྱི་ཆ་ནས་གཅིག་པ་རེད་ཤེས་ན་ཤེས་འགྲིག་གི་མི་འདུག་བ། དེ་འགྲིག་གི་མེད་ཙང་ང་ཚོ་དབྱར་ཡུལ་གྱི་མིག་ཤེས་སྙིང་པོ་དེ་རེད། ད་དོ་བོ་བསམ་བློ་གཏོང་ན་སྣག་དེ་དེ་ལ་ལག་པ་དེ་དོ་བོ་ཟེར་གྱི་པ་ཅི་ཞོག་དེ་ཨ་ནི་མིག་ཤེས་དེ་གི་འདི་ཤོག་དང་མཐོང་དེ་མིག་ཤེས་དེ་གི་ཚིག་བཅུ་ཤོག་དང་མཐོང་ད་ཁྱེད་གཉིས་མཐོང་སྟངས་ལོགས་ཀ་རེད་ང་། ད་ནི་ང་ཚོ་འདི་ཅི་སྐྱོ་ཚིག་དེ་བུམ་པ་བཞིན་ཕར་ལྟ་གི་རེད་ལ། དང་པོ་གཅིག་ལྟ་བུ་མཐོང་སྟངས་ཤེས་རེད་མོད། ཕྱི་ཚ་བོ་དུ་དེ་ཁྱེད་གཉིས་མཐོང་སྟངས་ལོགས་ཀ་ལོགས་ཀ་མཐོང་བསྡད་ཡོད་རེད། འདི་ཤེས་ནི་ཐིག་ཏུ་ཨ་ནི་འདི་ཤོག་ཚིག་མཐོང་བསྡད་ཡོད་རེད། ཁོ་གཉིས་ཤུགས་ཤུགས་ལོགས་ཀ་ཤོག་ལོགས་ཀ་མཐོང་ཡིན་ན་ང་ཚོ་ཕར་རི་བོ་ལྟ་བུ་མཐོང་བསྡད་ཡོད་ན་བཞིན་ནོར་རེད་བ། དེ་འདྲ་ཡིན་ཙང་མིག་ཤེས་གཉིས་པོ་དེ་རྫས་ཀྱི་ཆ་ནས་ངོ་བོའི་ཆ་ནས་གཅིག་པ་ཡིན་ཚུལ་བཤད་ཡིན་མི་འདུག་ཁྱེད་གཉིས་མཐོང་སྟངས་ལོགས་ཀ་འཛིན་ཚུལ་ལོགས་ཀ་རེད་དེ་འདུག་དེ་འདྲ་ཡིན་ཙང་དེ་གཉིས་རྫས་གཅིག་ལ་ལྡོག་པ་ཐ་དད་བཤད་ན་འགྲིག་མི་འདུག་ད། འོ་དེ་གཅིག་དེ་བཤད་ཟེར་ན་འགྲིག་མི་འདུག་རེད་བ། ད་ཁོ་གཉིས་དེ་གཅིག་དེ་བཤད་གི་ཡིན་པ་རྫས་ལོགས་ཀ་ཡིན་པ་དེ་ཁུངས་ན་ཞིག་ག་བ་འདུག་ཟེར་ན་བཅོམ་ལྡན་འདས་ཀྱིས་མདོ་སྡེ་ཉོན་ལྡན་ནང་ལྷ་ཆོས་གསལ་བོ་གསུངས་ཤག་རེད་བ། དབྱར་ཡུལ་གྱི་མིག་ཤེས་སྙིང་པོ་དེ། དབྱར་ཡུལ་གྱི་མིག་ཤེས་སྙིང་པོ་དེ་དེ་གཅིག་དེ་བཤད་གི་ཡོད་པ། ཨ་ནི་དེ་ཡང་ཅིག་རྫས་ལོགས་ཀ་ཡོད་པ། རྫས་ཐ་དད་ཡིན་པ་དེ་བཅོམ་ལྡན་འདས་ཀྱིས་མདོ་སྡེ་ཉོན་ལྡན་ནང་དཔེ་མི་སྲིད་ཀྱི་ཁ་གསལ་བོ་འདུག་གསུངས་འདུག་བཅོམ་ལྡན་འདས་ཀྱིས་མདོ་སྡེའི་ནང་ལ་ཁྱེད་གཉིས་དེ་གཅིག་དེ་བཤད་གི་ཡོད་པ། རྫས་ཐ་དད་ཡིན་པ་དེ་ཁ་གསལ་བོ་གསུངས་བཞག་ཡོད་ཙང་ངའི་བསམ་ཚུལ་གཅིག་དེ་འཇིག་པ་རེད། ག་རེ་འཇིག་པ་རེད་ཟེར་ན། ང་རང་བསམ་པ་ལ་དབྱར་ཡུལ་གྱི་མིག་ཤེས་སྙིང་པོ་དེ་དངོས་གནས་བྲི་སྟངས་ཙམ་ལ་དེ་རིམ་གྱིས་བྲིས་བསྡད་ཀྱི་མེད་འགྲོ། འཇུག་པ་གཉིས་པའི་ཅིག་ཅར་ཤེས་ཀྱི་རེད་ཟེར་གྱི་དེ་ད་ང་རང་དེ་བལྟས་ཚེ་བློ་ལ་བདེ་བོ་ན་ཞེས་དེ་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་བཀོད་འདུག་མདོ་སྡེ་ནང་ལ་ཅིག་ཅར་ཤེས་ཀྱི་རེད། རྫས་ཐ་དད་ཡིན་གསུངས་འདུག་ད་དབྱར་ཡུལ་གྱི་མིག་ཤེས་སྙིང་པོ་དེ་ཨ་ནི་དེ་གཅིག་དེ་ཤེས་ཀྱི་ཡིན་ཙང་ད་རྡོ་རྗེ་དབང་པོ་རིགས་མཐུན་ཟེར་རེད། མིག་ཤེས་རིགས་མཐུན་རེད་བ། ཨ་ནི་རྣམ་ཤེས་རིགས་མཐུན་ཅིག་ཅར་ཤེས་ཡོང་གི་འདུག་བ། དོགས་པ་དེ་རེད། རེད་བ། ད་ང་རང་ང་ད་དེ་ང་རང་ཐག་ཆད་པ་ཞིག་ཤེས་ཀྱི་མེད་ད། ཡིན་ན་ད་ང་རང་ག་རེ་ཟེར་དགོས་མེད་འགྲོ་བསམ་རེད་ལ། རྡོ་རྗེ་དབང་པོ་རིགས་མཐུན་ཟེར་གྱི་དེ་ལ་ཏོག་ཙམ་ཞིབ་ཆ་ཞིག་དགོས་ཀྱི་འདུག་བསམ་པ་རེད། ད་ཅི་ཏོག་ཙམ་ཞིབ་ཆ་ཞིག་དཔེར་ན་གཡས་པའི་ཕྱོགས་ཀྱི་མིག་དབང་ལ་བརྟེན་མཁན་གྱི་མིག་ཤེས་གཉིས་ཅིག་ཅར་དུ་ཤེས་ཤེས་ཀྱི་མ་རེད་ཟེར། གཡས་ཀྱི་མིག་དབང་ལ་བརྟེན་མཁན་གྱི་གཡས་ཀྱི་མིག་ཤེས་གཉིས་དེ་ཅིག་ཅར་ཤེས་ཤེས་ཀྱི་མ་རེད། གཡོན་ཕྱོགས་ཀྱི་མིག་དབང་ལ་བརྟེན་མཁན་གྱི་ཨ་ནི་ག་རེ་ཡོང་། མིག་དབང་གཉིས། རེད་བ། ཨ་ནི་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་ཤེས་ཤེས་ཀྱི་མ་རེད། གཡས་ཀྱི་མིག་ཤེས་གཉིས་གང་ཟག་གཅིག་གི་རྒྱུད་ལ་ཅིག་ཅར་དུ་ཤེས་ཤེས་ཀྱི་རེད། དེ་ཙང་རྡོ་རྗེ་རིགས་མཐུན་ཟེར་དེ་དེ་ཞིབ་ཆ་ཏོག་ཙམ་འཇོག་དགོས་མེད་འགྲོ་གསུངས། རྡོ་རྗེ་མིག་དབང་ལ་བརྟེན་པ་ཙམ་གྱིས། ཨ་ནི་ག་རེ། རྡོ་རྗེ་རིགས་མཐུན་ཟེར་མ་ཐུབ། རྡོ་རྗེ་མིག་དབང་དེ་གཡས་ཀྱི་མིག་དབང་ལ་བརྟེན་པ་གཅིག་པ་ཆགས་དགོས། མིག་ཤེས་དེ་རིགས་མཐུན་ཆགས་པ་ལ་ཡིན་གཅིག་མིན་གཅིག་ཁོའི་ཐུན་མོང་མ་ཡིན་པའི་རྡོ་རྗེ་དབང་པོ་གཡས་ཀྱི་ཕྱོགས་ནས་མིག་དབང་ལ་བརྟེན་པ་གཅིག་རིགས་མཐུན་དགོས་འདུག་གཡོན་ཕྱོགས་ལ་བརྟེན་པ་ཡིན་ན་གཡོན་ཕྱོགས་ཀྱི་མིག་དབང་ལ་བརྟེན་པ་རིགས་མཐུན་ཆགས་དགོས་འདུག་རྡོ་རྗེ་རིགས་མཐུན་ཟེར་དེ་རང་གི་ཐུན་མོང་མ་ཡིན་རྡོ་རྗེ་དབང་པོ་མིག་དབང་ལ་བརྟེན་པ་རིགས་མཐུན་ན་གཡས་གཡོན་གྱི་ག་བ་བརྟེན་ན་དེ་བརྟེན་ཐོག་དེ་རིགས་མཐུན་དགོས་འདུག་ཞིབ་ཆ་ཏོག་ཙམ་དེ་བཟོ་དགོས་མེད་འགྲོ་བསམ་རེད། ད་ང་རང་ཐ་མའི་བསམ་ཚུལ་དེ། གོ་གི་འདུག་ཨ། གཡས་གཡོན་མིག་ཤེས་གཉིས་ཅིག་ཅར་དུ་མི་ཤེས་ཟེར་ན་འགྲིག་གི་མི་འདུག་མདོ་ནང་དོན་ཅིག་ཅར་ཤེས་ཟེར་གསལ་པོ་གསུངས་ཚར་འདུག་རྫས་ཐ་དད་ཡིན་ཟེར་ན། རྫས་ཐ་དད་མ་ཡིན་ཟེར་ན་འགྲིག་གི་མི་འདུག་མདོ་ཉོན་ལྡན་ནང་ལ་རྫས་ཐ་དད་ཡིན་ཟེར་གསུངས་བཞག་ཁུངས་རེད། མ་ཚད་སོ་སོ་སོ་ནང་དོན་ལ་རྫས་ཐ་དད་ཡིན་པ་རིགས་པའི་ཐོག་ནས་འགྲེལ་ཐུབ་ཀྱི་འདུག་ཁྱེད་གཉིས་འཛིན་ཚུལ་ལོགས་ཀ་རེད། མཐོང་ཚུལ་ལོགས་ཀ་རེད་བཞག་ཤེས་ཐོག་ནས་གཅིག་ཞ་ར་ཆགས་ན་གཅིག་ཞ་ར་ཆགས་འགྲོ་མ་རེད་བ་དེ། ལག་པ་གཅིག་གོག་སོང་ན་ལག་པ་གཅིག་གོག་འགྲོ་མ་རེད་བ་དེ། ཡང་དེ་འདྲ་ཡིན་ཙང་དེ་རིགས་པའི་ལམ་ནས་ཀྱང་ཁྱེད་གཉིས་རྫས་གཅིག་ཡིན་ཟེར་ན་རིགས་པའི་ལམ་ནས་ཀྱང་འགྲིག་གི་མི་འདུག་རྫས་ཐ་དད་ཤེས་དགོས་ཀྱི་འདུག་དེ་ཡི་དུས་མཉམ་དུ་ཤེས་དགོས་ཀྱི་འདུག་རེད་བ། དེ་འདྲ་ཡིན་ཙང་ད་ཐ་མ་དེ། བདག་གཅིག་རིགས་མཐུན་སྟངས་དེ་བདག་རྐྱེན་དེ་གཏན་ཚིགས་ཞིབ་ཆ་ཞིག་བཟོ་གི་མེད་འགྲོ། གཡས་ཀྱི་དབང་པོ་ལ་བརྟེན་པ་ཡིན་ན་གཡས་ཀྱི་དབང་པོ་ལ་བརྟེན་པ་གཅིག་ཀྱང་། གཡོན་ཕྱོགས་ཀྱི་བརྟེན་པ་ཡིན་ན་གཡོན་ཕྱོགས་ལ་བརྟེན་པ་གཅིག་ཀྱང་ཆོག་གི་འདུག་དེ་འདྲའི་ཆ་ནས་རིགས་མཐུན་ཆགས་འགྲོ་གི་རེད། ད་དེ་ན་ཟེར་གི་མེད་འགྲོ་བསམ་གི་ཡོད་རེད། སྤྱིར་བཏང་དེའི་སྐོར་དེ་རྙོག་དྲ་རེད། ད་རྣམ་ཤེས་རིགས་མཐུན་ཟེར་དེ་བཞིན་དེ། མཁས་པ་སོ་སོ་ལ་བཞེད་པ་མི་འདྲ་བ་མང་པོ་བྱུང་ས་ཞིག་རེད་མ་གཏོགས་ད་ལྟའི་བར་དུ་མཁས་པ་ནང་ལོགས་ལ་རྩོད་མེད་ཡིན་ས། བསམ་ཚུལ་གཅིག་ལ་བར་རྒྱག་ས་མ་རེད། དཔེ་ཆ་བཞག་ན་རྗེ་བཙུན་པས་ཅི་གསུངས་བཞག་གི་རེད་བ། པཎ་ཆེན་བསོད་ནམས་གྲགས་པས་ཅི་གསུངས་པ་རེད། དེ་ནི་དེ་ཅི་ཡིག་ཆ་མཁས་པའི་ནང་ལ་བཤད་ཚུལ་ཅི་མེད། མཁས་པའི་ནང་ལ་བཤད། བོད་ཀྱི་ཡིག་ཆ་མཁན་པོའི་ནང་ལ་བཤད་ཚུལ་མི་འདྲ་བྱུང་བ་རེད། རྒྱ་གར་འཕགས་པའི་ཡུལ་ལ་བྱུང་ཡས་རེད། ད་ལྟའི་བར་གྱི་ཆོས་ར་ནང་ལ་འཛིན་ཚུལ་མི་འདྲ་བ་ལན་ད་རེད། རེད་བ། དེ་འདྲ་ཡིན་ཙང་ངས་སྐད་ཆ་བཤད་བཞག་ཡ་དེ་མཐའ་གཅིག་ཏུ་དེ་རེད་ཟེར་བཤད་ད་ཡ་ཡོད་མ་རེད། སོ་སོའི་བསམ་ཚུལ་ཙམ། རེད་བ། མདོ་སྡེ་ན་ངས་ཅི་བཤད་རེད། རྣམ་ཤེས་རིགས་མཐུན་ཟེར་བསྡད་ཡ་དེ་ཐར་ལམ་གསལ་བྱེད་ལེའུ་གསུམ་པའི་ལས་ངེས་ཚིག་ཇི་ལྟར་སྣང་བ་ནང་བཞིན་བདག་སྐྱེས་དབང་པོ་རིགས་མཐུན་བརྩི་དགོས་རེད། རེད་མ་གཏོགས་རྣམ་ཤེས་རིགས་མཐུན་ཟེར་བསྡད་ཡ་དེ། ཨ་ནི་ད་ལྟའི་ཉེར་ལེན་རིགས་མཐུན་བརྩི་སྟངས་ཅིག་སླེབས་སོང་། དེ་ཡང་འགྲིག་གི་མི་འདུག་བཤད་ཚར་བ། དམིགས་རྣམ་རིགས་མཐུན་ལ་བཤད་ན་འགྲིག་གི་མི་འདུག་བཤད་ཚར་བ། དམིགས་པ་ཅན་ལ་དམིགས་ན་འཛིན་སྟངས་འགལ་ཟླ་བཤད་ན་འགྲིག་གི་མ་རེད་བཤད་ཚར། ད་རིགས་མཐུན་བརྩི་ཡ་དེ་བདག་སྐྱེས་རིགས་མཐུན་ཐར་ལམ་གསལ་བྱེད་ནས་གསུངས་པ་དེ་ངས་ཏན་ཏན་འཛིན་དགོས་འདུག་བསམ་པ། དེ་འཛིན་ན་གང་ཟག་གཅིག་གི་རྒྱུད་ལ་རྟོགས་པ་རྫས་ཐ་དད་ཅིག་ཅར་སྐྱེ་ཤེས་ཀྱི་མ་རེད། བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་ཡ་ཡོད་མ་རེད། དཔེར་ན། སྣང་མཆེད་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་དེ་དང་ཨ་ནི་ལོངས་སྐུ་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་དུ་སྐྱེ་ཡ་ཡོད་མ་རེད། སྣང་མཆེད་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་དང་ལོངས་སྐུ་ཐོབ་འདོད་ཀྱི་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་གི་ཡིན་ན་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་སྐྱེ་བར་ཐལ། དེ་སྐྱེས་སོང་ན་སེམས་ནི་སྔ་མའི་བྱང་ཆུབ་པ་རི་མོ་ཕྱི་མའི་སྐྱོན་མ་ཤེས་པའི་རྩ་འགྲེལ་ཚང་མ་དང་འགལ་འགྲོ། སྤྱིར་བཏང་དེའི་ཐད་ཀྱི་རྣམ་ཤེས་གཉིས་སྐྱེ་ནི་གསལ་བོ་གསུངས་ཡོད་རེད། རྣམ་ཤེས་གཉིས་སྐྱེ་ད་ག་རང་དེའི་ཐད་ཀྱི་རྣམ་ཤེས་གཉིས་སྐྱེ་ནི་ཅི་རེད་ཟེར་ན་བྱང་ཆུབ་ཀྱི་སེམས་མང་པོ་ཅིག་ཅར་སྐྱེ་ཡ་ཡོད་མ་རེད་ཟེར། ཡང་རྣམ་ཤེས་གཉིས་སྐྱེ་སྐབས་འགའ་ལ་རྟོག་པ་རྫས་ཐ་དད་ཅིག་ཅར་སྐྱེ་ཡ་མེད་ཟེར་རྒྱལ་སྲས་ཀྱིས་རྣམ་ཤེས་གཉིས་སྐྱེ་ནི་གསུངས་པ་རེད། དེ་འདྲ་ཡིན་ཙང་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རྫས་ཐ་དད་ཅིག་ཅར་སྐྱེ་ཡ་ཡོད་ཟེར་ངས་ཁུངས་ཤོར་བ་དེ་སྔ་རག་མ་མྱོང་། དེ་མེད་ཡིན་ཙང་བླ་མ་རྗེ་བཙུན་པའི་གསུང་ཡ་དེ། རེད་བ། ང་རང་གི་ལྟ་ཚུལ་བཟོ་ན་དེ། སྒྲ་ཇི་བཞིན་པ་ཞིག་ཁས་ལེན་ཐུབ་ཡ་ཞིག་ཤོར་རེད་མི་འདུག་བསམ་འདུག་རེད་བ། ཡང་དེ་ད་རྗེ་བཙུན་ཡིག་ཆ་འཛིན་མཁན་དེ་གྱིས་དེ་སྣང་བ་འགྲོ་མ་ར་ཡང་། ངའི་སྐད་ཆ་དེ་སྣང་བ་འགྲོ་གི་རེད། སུ་གང་འགྲོ་གི་མ་རེད། ངས་ཁོ་རང་དེ་འདྲ་བཤད་ག་ཟེར་དེ་ཟེར་ག་ཅིག་ད་དེ་སྣང་བ་མ་འགྲོ་བ་ཙམ་འགྲིག་མ་རེད། དེ་རྒྱ་དེ་གི་ར་བ་དེ་ཁོས་བཤད་གི་ར་བ། ཁོས་བཤད་དེ་ང་ལ་རྗེས་སུ་ཡི་རང་ཡིན། ང་ཡི་རྗེ་བཙུན་ཡིག་ཆ་དཔེ་དག་པོ་རེད་ལ་དགའ་གི་ར་བ། རེད་བ། ད་ཁོས་ལྟོས་དུས་དེ་ནི་མདོ་ག་རེ་ཁུངས་ཡིན་ཟེར་ཏེ། རྒྱ་གར་མཁས་པའི་ལེགས་བཤད་ག་རེ་ཁུངས་འདུག་རྗེ་ཡབ་སྲས་གཞུང་ག་རེ་ཁུངས་འདུག་ཟེར། དེ་ཁུངས་ཁག་པོ་འདུག་བསམ་ནས། ཡིན་ན་ད་ང་རང་དེ་མཚམས་དེར་བསམ་བློ་གཏོང་ས་ཅི་འདུག་བསམ། ང་རང་དེ་མཚམས་དེར་ང་རང་། དཔེར་ན་ཀུན་གཞི་འདས་པའི་གི་སེམས་ཙམ་གི་ལུགས་ལ་རྩ་བའི་ཀུན་གཞི་རྣམ་ཤེས་དང་ཨ་ནི་གི་འཇུག་ཤེས་དྲུག་ཅིག་ཅར་བཤད་ཡ་འདུག་བ། ཀུན་གཞི་འདས་ཀྱི་སེམས་ཙམ་གི་ལུགས་ལ་ཀུན་གཞི་རྣམ་ཤེས་དང་འཇུག་ཤེས་དྲུག་གཉིས་ཅིག་ཅར་དུ་བཤད་ཡ་འདུག་བ། ཨ་རེད། ད་ག་ནང་བཞིན་ཉོན་ཡིད་རྣམ་ཤེས་དེ་གནས་སྐབས་གསུམ་མ་གཏོགས་འཁོར་བའི་གནས་སྐབས་ཐམས་ཅད་ལ་མངོན་གྱུར་དུ་འཇུག་ཟེར་གི་འདུག་བ། ཉོན་ཡིད་རྣམ་ཤེས་དེ། ཉོན་ཡིད་རྣམ་ཤེས། གནས་སྐབས་གསུམ་དེ་ཅི་རེད་ཟེར་ན། འདས་ལམ་མངོན་དུ་བྱེད་པ། འགོག་པ་ལ་སྙོམས་པར་ཞུགས་པ། ཨ་ནི་དགྲ་བཅོམ་ཐོབ་པའི་གནས་སྐབས་གསུམ། ཉོན་ཡིད་འགག་རེད་མ་གཏོགས་ཨ་ནི་ཉོན་ཡིད་འགག་སྡུག་བདེན་མེད་གསུངས་པ་རེད་བ། དེ་འདྲ་ཡིན་ཙང་། ཨ་ནི་སོ་སོ་སྐྱེ་བོའི་གནས་སྐབས་སུ་ཉོན་ཡིད་འགག་པའི་གནས་སྐབས་ཀྱང་ཡོད་མ་རེད། ཉོན་ཡིད་འགག་པའི་གནས་སྐབས་ཀྱང་མེད་ཡིན་ཙང་ཨ་ནི་ཉོན་ཡིད་རྣམ་ཤེས་དང་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་མངོན་དུ་བྱེད་ཀྱི་ཡོད་རེད། སྙིང་རྗེའི་སེམས་དང་བྱང་ཆུབ་ཀྱི་སེམས་གཉིས་ཅིག་ཅར་མངོན་དུ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་བདག་འཛིན་མ་རིག་པ་དེ་དང་། ང་གང་སྙམ་པའི་ངར་འཛིན་གྱི་བདག་འཛིན་མ་རིག་པ་དེ་དང་བྱང་ཆུབ་སེམས། ཨ་ནི་ཅིག་བྱམས་པ་དང་བཟོད་པ་དང་བརྩོན་འགྲུས་དང་། རེད་བ། འདོད་ཆགས་དང་ཁོང་ཁྲོ་དང་། ཨ་ནི་བདག་འཛིན་མ་རིག་པ་དེ་ཅིག་ཅར་མངོན་དུ་བྱེད་ཀྱི་མེད་འགྲོ་གསུངས། རེད་བ། དེ་བཤད་ན་བདག་འཛིན་མ་རིག་པ་རྟོག་པ་རེད་བ། ཨ་ནི་འདོད་ཆགས་ཀྱི་བཤད་ཀྱི་ཡིན་ན། ཁོང་ཁྲོ་ཞིག་ཟ་གི་ཡིན་ན་མི་སྐྲག་སོང་བང་གི་བསམ་པའི་གི་ཁོང་ཁྲོ་གི་རྟོག་པ་ཞིག་བཤད་གི་ཡིན་ན། ཁོ་ཡག་པོ་ཞེ་པོ་ཅིག་མཛེས་སྡུག་ཏུ་བསྟན་པ་རེད་གི་བསམ་ནས་རྟོག་པའི་གི་འདོད་ཆགས་ཞིག་བཤད་གི་ཡིན་ན། དེ་འདྲའི་གི་འདོད་ཆགས་དེ་དང་རྩ་བའི་གི་བདག་འཛིན་གཉིས་པོ་དེ་ཅིག་ཅར་བཤད་གི་མེད་རུང་དེ་བཤད་ན་རྟོག་པ་གཉིས་ཅིག་ཅར་བཤད་རེད་བ། ཤེས་མ་རེད། རེད་བ། ཨ་ནི་མཛོད་རྩ་བའི་ནང་ལ་ནི་འདི་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་རིག་པ་སྔ་མ་རྣམས་ནི་འདི་མི་དགེ་ཟེར་གསུངས་རེད་བ། འདོད་པའི་སས་བསྡུས་ཀྱི་ཉོན་མོངས་ནང་ལོགས་ལ། འཇིག་ལྟ་དང་། འདི་ན་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་ཅིག་མ་རིག་པ། འཇིག་ལྟ་དང་། མཐར་ལྟ། དང་ལྷན་ཅིག་པའི་མ་རིག་པ་དེ། ལུང་མ་བསྟན་རེད། ལྷག་མ་རྣམས་ནི་འདི་མི་དགེ་ཟེར་ལ་རེད་བ། དེ་མ་ཡིན་གྱི་གི་འདི་ཨ་ནི་འདོད་ཉོན་དེ་ཚོ་ཚང་མ་མི་དགེ་བ་རེད། འཇིག་ལྟ་དང་མཐར་ལྟ་དང་མཚུངས་ལྡན་གྱི་མ་རིག་པ་དེ་མི་དགེ་བ་བཞག་མི་ཐུབ་པས་ཁོ་དགེ་བའི་སེམས་དང་ཅིག་ཅར་མཉམ་དུ་འཇུག་ཡ་ཡོད་རེད་ཟེར་སྐད་ཆ་བཤད་ཡོད་རེད་བ། དགེ་སེམས་དང་ལྷན། དགེ་བའི་སེམས་དང་ལྷན་དུ་ཅིག་ཅར་འཇུག་གི་ཡོད་རེད་ཟེར་དེ་བཤད། དེ་འདྲ་ཡིན་ཙང་། སྟོང་ཉིད་ཅིག་ཅར་ཅིག་ཅར་བཤད་ཡ་དེ་རྟོག་པ་རྫས་དེ་ཅིག་ཅར་བཤད་ཡ་དེ་ཁོ་ཚོ་ལ་བལྟས་ཚེ་བསམ་བློ་གཏོང་རྒྱུ་མེད་འགྲོ་ང་ཀ་ཀར་དྲན་གི་འདུག་ཟེར་ད། རྗེ་བཙུན་གྱི་ཡིག་ཆ་དེ་ཁུངས་གཏུགས་ན་དེ་འདྲ་ལ་བལྟས་ཚེ་གཏུགས་རྒྱུ་ཡོད་འགྲོ་ཟེར། བསམ་བློ་གཏོང་ན་དེ་འདྲ་ལ་བལྟས་ཚེ་བསམ་བློ་གཏོང་རྒྱུ་ཨེ་ཡོད་བསམ་སོང་། དེ་ཡང་རེད་བ། གང་ལྟར་གྱི་ད་དེ་ཁག་པོ་ཞིག་རེད་ཤག་རེད་བ། དེ་འདྲ་རེད། ད་རྣམ་ཤེས་རིགས་མཐུན་མི་མཐུན་སྐད་ཆ་དེ་དེ་འདྲ་ཞིག་རེད། ཡ་ད་དེ་ཡན་ཆད་དེ་གི་དེ་ནི་ག་རེ་རེད་ཟེར་ན། རང་རིག་བདེན་ངེས་ཀྱི་སེམས་ཙམ་པའི་གི་འོ་རེད། རང་རིག་འདོད་སྟངས་དེ་བཤད་རེད་བ་ད། ད་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ཀ་ཚོ་གཅིག་གཞན་མྱོང་རིགས་པས་བཀག་ཡ་དེ་ད་དེ་འཁྲུལ་པ་རེད་ད། ད་ཨ་ནི་མྱོང་བ་གཞི་ལ་འཁྲུལ་དེ་འདྲ་བའི་མྱོང་བ་དེ་རང་མྱོང་རེད་དེ་རང་རིག་རེད་ཟེར་ལ་རེད་བ། ད་མྱོང་བ་ལ་རང་མྱོང་དང་གཞན་མྱོང་གི་ཁ་ཚིག་ཁྱད་དང་མ་ཁྱད། མྱོང་བ་ཡིན་སྟངས་ཅི་འདྲ་ཡིན་མ་ཡིན། ང་དེ་སྐད་ཆ་དེ་ད། དེ་སྐད་ཆ་དེ་ད་གཞུང་སྔ་ཕྱི་གཉིས་ཀའི་ནང་ལ་གལ་ཆེ་ཤོས་དེ་ཆགས། རང་རིག་འདོད་མཁན་ཡིན་ན་འདྲ། རང་རིག་མི་འདོད་མཁན་ཡིན་ན་འདྲ། ཨ་ནི་མྱོང་བ་ཟེར་དེ་དེ་རང་མྱོང་དང་གཞན་མྱོང་གཉིས་ཀྱི་ཁ་ཚིག་ཁྱད་མི་ཁྱད། མྱོང་བ་ཟེར་གྱི་དེ་ག་འདྲ་ཞིག་ཡིན་མི་ཡིན། མྱོང་སྟངས་ཅི་འདྲ་ཞིག་ཡིན་མི་ཡིན། རེད་བ། སྔར་མ་མྱོང་པ་ཕྱིས་ཀྱི་དྲན་པ་སྐྱེ་གི་ཡོད་དམ་མེད། གནས་སྟངས་དེ་དག་དེ་རང་རིག་འདོད་མི་འདོད་ཕྱོགས་གཉིས་ཀའི་ལུགས་ལ་ཅི་རེད། གལ་གནད་ཆེ་ཤོས་ཤིག་ཆགས་པ་རེད་བ། ད་རྗེས་མ་ང་ནི་དེའི་སྐོར་བཤད་གི། ཡང་ད་དེ་ཤོད་ཀྱི་དེ།